ད་ཡིན་ནའི་ཤེས་ཡོན་གྱི་རང་བཞིན་ཁོ་རང་ཡག་པོ་ཅིག་ངོས་མ་ཟིན་པ་བྱས། བརྡ་ལན་སྤྲད་པ་ཙམ། དབྱིན་ཇི་སྐད་ལ་ཨིན་ཕོར་མེ་ཤན་ཟེར་དེ་རེད་བ། བརྡ་ལན་སྤྲད་པ་ཙམ། བརྡ་ལན་དེ་བྱས་ཏེ་རུག་རུག་བཟོས་བྱས་བསམ་བློ་ནང་ཉར་བསྡད་པ་དེ་ཙམ་ལ་ཤེས་ཡོན་གྱི་གྲངས་ལ་བརྩིས་པ་ཡིན་ན། དེ་དང་སེམས་ཀྱི་ཡར་རྒྱས་གཉིས་པོ་དེ་འབྲེལ་བ་ཞེ་དྲག་ཡོད་མ་རེད། དེ་ལ་བརྟེན་ནས་མིའི་བསམ་བློ་ནང་ལ་གནས་ཚུལ་མང་པོ་ཞེ་པོ་ཅིག་གི་གོ་རྟོགས་ཡོད་པ་ཡིན་ན་ཡང་། དེ་སེམས་རྒྱུད་ཞི་དུལ་ཆགས་ཡག་གི་རང་གི་རང་གཤིས་སུ་གྱུར་པའི་བྱམས་བརྩེའི་ས་བོན་དེ་ཡར་སད་ཡག་གི་ཆ་རྐྱེན་དུ་མ་གྱུར་པ་ཡིན་ན། ཕྱི་ལོགས་ནས་བལྟས་པ་ཡིན་ན་ཤེས་ཡོན་ཡོད་མདོག་ཁ་པོ་ཅིག་ལ་ཡ། ནང་དོན་ཤེས་ཡོན་མེད་པ་དང་བཟང་སྤྱོད་དང་མི་ལྡན་པ་ཆགས་འགྲོ་ཡག་གི་ཉེན་ཁ་ཏན་ཏན་ཡོད་རེད། ང་རང་ཚོའི་དྲན་ཐོག་ལ་ཡོད་པའི་མི་མང་པོ་དཔེ་མཚོན་བཞག་པ་ཡིན་ན། ཧི་ཊི་ལར་གྱི་བཟོ་འདྲ་པོ། མུ་སོ་ལི་ནི་གི་བཟོ་འདྲ་པོ། ལེ་ནིན་གྱི་བཟོ་འདྲ་པོ། མའོ་ཙེ་ཏུང་གི་བཟོ་འདྲ་པོ། དེ་ཚོ་དེང་རབས་ཀྱི་ཤེས་ཡོན་གྱི་ཐོག་ལ་མ་འདང་པ་མེད་པ་ཅིག་རེད། དེང་རབས་ཤེས་ཡོན་ཆ་ཚང་ལེན་ཡོད་རེད། དེ་ཙམ་དུ་མ་ཟད་པའི་ཤེས་ཡོན་དེ་ཚོ་བེད་སྤྱོད་ལོག་པ་བཏང་ཡག་གི་ཤེས་ཡོན་ཟེར་ནི་རེད། ད་ཁོ་བརྡ་ལན་དེ་བྱས་ཏེ་བརྡ་འཕྲིན་དེ་ཚོ་དེའི་ཐོག་ལ་བློ་ཁོག་ཡོད་མཁན་དེ་འདྲས། དཔེར་ན་ཀར་ལ་མར་ཁི་སི་ལྟ་བུར་ཆ་བཞག་པ་ཡིན་ན། ལྟ་གྲུབ་ཀྱི་ཤེས་ཡོན་གྱི་ཆ་ནས་ནུབ་ཕྱོགས་པའི་མཁས་པ་ཚོའི་ནང་ནས་རྩེ་ཕུད་བཟོ་འདྲ་ཞིག་རེད། Das Kapital ཟེར་ཡ་ཁོ་རང་གི་གསུང་རྩོམ་དེ་ཚོ་ལ་བལྟས་པ་ཡིན་ན། དངོས་གནས་མཁས་ཉམས་དོད་པོས་ལྗགས་རྩོམ་གནང་ཐུབ་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་དངོས་སུ་རང་གི་སེམས་རྒྱུད་མ་དུལ་བ་དང་། བྱམས་པ་དང་བརྩེ་བའི་སེམས་ཡར་རྒྱས་ལ་འགྲོ་མ་ཐུབ་པའི་དབང་གིས། ཀུན་སྤྱོད་སླེབས་དུས་སྐབས་ལ་གཞན་ལ་འཚེ་བ་དང་གཞན་ལ་གནོད་པ་ཅིག་དབང་སྒྱུར་དང་གཉའ་གནོན་བྱེད་ཡ་ཅིག་མ་གཏོགས་པའི་གཞན་ཕན་གྱི་བྱ་བ་མ་འགྲུབ་པ། གཞན་ཕན་གྱི་བྱ་བ་ཡིན་ལབ་ཡ་དེ་ཚོ་ཡང་དངོས་སུ་གཞན་ཕན་གྱི་བྱ་བ་མ་ཡིན་པ་འདུག་སེ་ཆགས་འགྲོ་ཡ། ཕྱི་ལོ་བརྒྱ་ཕྲག་20འི་ནང་ལ་བྱུང་བའི་མི་དེ་ཚོར་ང་འདུག་སེ་བལྟས་པའི་སྐབས་ལ། ད་ག་ནང་བཞིན་དཔེ་གཞན་པ་ཅིག་བལྟས་པ་ཡིན་ན། བདག་ཉིད་ཆེན་པོ་གྷན་དྷི་དང་། ར་བི་ནཱཐ་ཊེ་གོར་དང་། ཨར་བིན་དུ་གྷོ་ཤ། ཁོང་ཚོ་ཡང་ཤེས་ཡོན་དེ་དེང་དུས་ཀྱི་ཤེས་ཡོན་གྱི་བརྒྱུད་ནས་སློབ་སྦྱོང་བྱས་པ་ཅིག་རེད། དེང་དུས་ཀྱི་ཤེས་ཡོན་གྱི་བརྒྱུད་ནས་སློབ་སྦྱོང་བྱས་པ་གང་ཞིག་ལ། སློབ་སྦྱོང་ཐོན་པའི་སྐབས་ལ་ཡང་། དེང་རབས་ཀྱི་གནས་ཚུལ་ལ་རྒྱབ་ཏུ་ཕྱོགས་ནས་སྲོལ་རྒྱུན་ལ་ལོག་འགྲོ་ཡ་དེ། ད་དངོས་གནས་ཤེས་ཡོན་གནད་དུ་སྨིན་པ་ཅིག་ཤེས་ཡོན་མི་དོན་མཐུན་པ་ཅིག་ཡོང་བའི་རྟགས་མཚན་རབ་ཅིག་རེད། གྷན་དྷི་དང་ཊེ་གོར་ལྟ་བུ་ཡིན་ན། གྷན་དྷི། ཊེ་གོར། མ་དན་མོ་ཧན་མཱལ་བི་ཡ་དེ་འདྲ་མང་པོ་ཡོད་རེད། ཁོ་ཚོའི་གྲས་དེ་ཆུང་དུས་ནས་རྒྱ་གར་གྱི་སློབ་སྦྱོང་དང་། དེང་རབས་ཀྱི་ཡང་ནུབ་ཕྱོགས་པའི་སློབ་སྦྱོང་ཟུང་འབྲེལ་བྱས་མཉམ་དུ་མཉམ་དུ་བྱེད་མཁན་གྲངས་རེད། ཨར་བིན་དུ་གྷོ་ཤ་ལྟ་བུ་ལ་ཆ་མཚོན་པ་ཡིན་ན། རྒྱ་གར་གྱི་སྲོལ་རྒྱུན་གྱི་སློབ་སྦྱོང་རྩ་བ་ནས་ཡོད་མ་རེད་ལ། གཞན་པ་ཕར་བཞག་ནས་རྒྱ་གར་སྐད་ཤེས་ཀྱི་ཡོད་མ་རེད། ཨར་བིན་དུ་གྷོ་ཤ་གི་ཡབ་ཡུམ་དེ་ཚོ་བེང་གོལ་གྱི་རང་གི་མི་ཚང་ཕྱུག་པོ། དཔལ་འབྱོར་ཆེན་པོ་ཞེ་པོ་ཅིག་སོང་ཡིན་ཙང་། ཁོ་རང་ཚོའི་བུ་དེ་ རྒྱ་གར་གྱི་དྲི་མ་རྩ་ནས་མེད་པ་ཅིག་བཟོ་ཡག་གི་འདོད་པ་བྱས་ནས། ནང་ལ་སྤུ་གུ་གཅིག་ཟིན་པ་ད་ག་མ་མ་དེ་ཚོས་ཁོ་ཚོའི་མིང་ལ་ག་བ་ནར་ཟེར་བཏགས་ཀྱི་རེད། མ་མ་དེ་ཚོས་དབྱིན་ཇི་རང་གི་སྐྱེ་དམན་དེ་འདྲ་བསྐོས་མ་གཏོགས་རྒྱ་གར་སྐྱེ་དམན་རྩ་ནས་མ་བཞག་བྱས། ནང་ལ་བེད་སྤྱོད་བཏང་ཡག་སྐད་དེ་དབྱིན་ཇི་རང་མ་གཏོགས་བེང་གོལ་སྐད་རྩ་ནས་མ་བརྒྱབ་བྱས། འདུག་གསོ་སྐྱོང་བྱས། ལོ་7ལ་སླེབས་དུས་སྐབས་ལོན་ཌོན་ལ་བཏང་བཞག་པ་རེད། དགུང་ལོ་7ནས་དགུང་ལོ་21བར་དུ་ལོན་ཌོན་ལ་བཞུགས་རྗེས་གཞི་རིམ་གྱི་སློབ་སྦྱོང་ཡོངས་རྫོགས་དེ་ལོན་ཌོན་རང་ལ་སློབ་གྲྭ་ཁག་དང་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི། ཀེམ་བྷྲིཇ་ཡུ་ནི་ཝར་སི་ཊི་བ་དེ་ཚོ་འགྲིམས་རྗེས། དགུང་ལོ་22ནས་ཚུར་རྒྱ་གར་ལ་ལོག་ཕེབས་དུས་སྐབས་ལ་དངོས་གནས་དྲང་གནས་ད་དབྱིན་ཇིའི་མི་བཀྲུས་ན་མ་དག་པ་ཟེར་བ་རེད་པ། ང་ཚོ་བོད་པའི་དེ་སྐད་ཆ་དང་བྱས་པ་ཡིན་ན། ཕྱི་དང་ནང་དང་སྐད་ཆ་བཤད་སྟངས་དང་བསམ་བློ་གཏོང་སྟངས་དང་ཁ་ལག་ཟ་སྟངས་དང་དུག་ལོག་གོན་སྟངས་དང་ག་རེ་ཡིན་པ་ཡིན་ནའི་ཚང་མ་ལ་དབྱིན་ཇི་འཁྲུལ་མེད་ཅིག་ཆགས་རྗེས་ལོག་ཡོང་བ་རེད། ལོག་ནས་རྒྱ་གར་སླེབས་ནས་ལོ་གཉིས་གསུམ་ཅིག་ནང་ལ་གཞི་ནས་འདི་ཆས་གང་ག་སྙིང་པོ་ཅི་ཡང་མེད་པ། དོན་དང་ལྡན་པ་རྩ་ཚིག་ཟིལ་པ་ཙམ་མེད་པ་ཟེར་ནས་གཞི་ནས་མགོ་ནས་ལེགས་སྦྱར་གྱི་སྐད་དང་། རང་གི་བང་ག་ལི་སྐད་དང་། རྒྱ་གར་སྐད་ཡིག་གཞན་པ་བྱས་ཏེ་སློབ་སྦྱོང་གནང་། གཞུང་ཆེན་མོ་སློབ་སྦྱོང་གནང་། རྗེས་མ་རྒྱ་གར་རང་བཙན་གྱི་འཐབ་རྩོད་ནང་ལ་ཞུགས། ཨ་ནི་བེང་གོལ་ལ་བཞུགས་མ་ཐུབ་ཕྱིན་པོན་ཌི་ཅེ་རི་ལ་མར་གབ་ནས་བཞུགས་དགོས་བྱུང་། མཐའ་མ་ཁོ་རང་སྐུ་ཚེ་འདས་གྲོངས་སོང་ས་དེ་པོན་ཌི་ཅེ་རི་རེད། པོན་ཌི་ཅེ་རི་དེ་དུས་དབྱིན་ཇིའི་འོག་ལ་མེད་པ་བྱས། པོར་ཅུ་གལ་གྱི་འོག་ལ་ཡོད་པ་ཡིན་ཙང་། དབྱིན་ཇིའི་འོག་ནས་བྲོས་བྱས་ཏེ་པོར་ཅུ་གལ་གྱི་འོག་ལ་ཡང་སྐྱབས་བཅོལ་རབ་བྱས་བཞུགས་བྱས། ད་ཁོང་གི་ལྟ་གྲུབ་དང་། ཁོང་གི་ད་ཐུན་མོང་མ་ཡིན་པའི་ཁོ་རང་རང་གི་ད་ཆོས་ལུགས་ཀྱི་བཟོ་འདྲ་ཅིག་ད་དེ་རིང་སང་ཉིན་རྒྱ་གར་ནང་བར་ཇི་རི་ཨ་ཤི་རམ་གྱི་འཛིན་སྐྱོང་བྱས་པའི་སློབ་གྲྭ་ཁག་དང་། དེ་ནང་བཞིན་མི་གི་གྲོང་སྡེ་ཆུང་ཆུང་ཅིག་ཡོད་རེད། ཨ་རོ་བི་ལེ་ཟེར་ཅིག་དེ་ནང་ལ་སྲོལ་རྒྱུན་གྱི་མི་ཚེ་སྐྱེལ་སྟངས་དངོས་དེ་ཞིག་ད་བེད་སྤྱོད་བཏང་མ་དགོས་པ། གང་ག་རང་རང་སོ་སོའི་ལུས་ངག་གི་རྩོལ་བ་ག་རེ་བྱེད་ཐུབ་པ་དེའི་ཐོག་ནས་འཚོ་བ་སྐྱེལ་ཐབས། ཁོར་ཡུག་ལ་གནོད་སྐྱོན་མེད་པའི་རང་བཞིན་འབྱུང་བའི་གནས་བབ་དང་མཐུན་པ་ཅན་བསྡད་ཡ། དེ་འདྲའི་གི་ལམ་སྲོལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གནང་བ་རེད། དེ་ངས་ག་རེ་ཞུ་དགོས་ཟེར་ན། ཤེས་ཡོན་སློབ་སྦྱོང་དེ་རང་གི་རང་བཞིན་གྱི་རྣམ་དཔྱོད་དང་བྱམས་བརྩེ་དེ་སད་པར་བྱེད་ཐུབ་པ་ཡིན་ན། ཡར་རྒྱས་འགྲོ་ཐུབ་པ་ཅིག་བྱས་པ་ཡིན་ན། དེའི་དབང་གིས་སྤྱོད་ལམ་ག་འདྲས་བྱས་པ་ཡིན་ན་ཡང་། ཡ་རབས་ཀྱི་སྤྱོད་ལམ་ལ་ཆགས་འགྲོ་ཡ་ཅིག་ཁོ་རང་བཞིན་ཡོང་ཡ་དེ་ཤེས་ཡོན་དང་ཡ་རབས་བཟང་སྤྱོད་གཉིས་པོ་དེ་ལོགས་ཀ་ལོགས་ཀ་མིན་པ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཤེས་ཡོན་སློབ་སྦྱོང་དེ་ལས་རིམ་བྱེ་བྲག་པ་རུ་གཅིག་བྱས། དེ་ཡིས་ཨ་ནི་ཡ་རབས་བཟང་སྤྱོད་ཡོང་ཐུབ་མེད་པ་རབ་ཅིག་དང་། དེ་དང་མཉམ་དུ་ལ་ཡ་རབས་བཟང་སྤྱོད་ངོ་སྤྲོད་བྱེད་ཡག་གི། ཡང་མིན་ན་ཡ་རབས་བཟང་སྤྱོད་བསླབ་ཡག་གི་སློབ་ཚན་འཐུས་པ་ཅིག་སྤྲད་དགོས་ཡོད་པ་དེ་བསམ་བློ་བཏང་མིན་ན་བསམ་བློ་དེ་ནོར་རེད་བསམ་གྱི་ཡོད། 1980་གྲངས་ནང་ལ་ཡང་རྒྱ་གར་གྱི་མཐོ་རིམ་སློབ་གྲྭ་ཚང་མའི་འཛིན་སྐྱོང་བྱེད་མཁན་གྱི་སྒྲིག་འཛུགས་ཅིག་ཡོད་རེད། UGC ཟེར་མཁན་ཅིག The Universities Grant Commission ཟེར་ནས་རྒྱ་གར་གཞུང་གིས་བཙུགས་པའི་ཀ་མི་ཤན་ཅིག་རེད། རང་སྐྱོང་གི་སྡེ་ཚན་ཅིག་རེད། དེ་ཡིས་རྒྱ་གར་མཐོ་རིམ་སློབ་གྲྭ་ཚང་མའི་ནང་ལ་སྐུལ་ལྕག་ཞིག་བཏང་བ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྲུ་གུ་དང་ཤེས་ཡོན་སྡེ་ཚན་ཡུ་ནེ་སི་ཀོ་ཟེར་ཡ་ཅིག་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡན་ལག་ཆེ་ཤོས་ཅིག་རེད། ཡུ་ནེ་སི་ཀོ་གིས་རྒྱལ་ཁབ་མང་པོའི་ནང་ནས་ཤར་ནུབ་ཀྱི་རྒྱལ་ཁབ་མང་པོའི་ནང་ནས་ཤེས་ཡོན་གྱི་མཐོ་རིམ་སློབ་སྦྱོང་གི་གནས་ཚུལ་ཐོག་ལ་ཞིབ་འཇུག་བྱས་པའི་གྲུབ་འབྲས་ལ་ཡང་བཟང་སྤྱོད་ཀྱི་སློབ་ཚན་ཅིག་བཞག་དགོས་འདུག། ད་ལྟ་སྦྱངས་པ་ཡིན་པ་ཡིན་ན། སྐབས་དེ་དུས་ལོ་གསུམ་རེད། ལོ་གསུམ་རིང་ལ་ཡ་ལོ་རེ་རེ་ལ་ཨང་ཀི་100་100་ཡོད་པའི་རྒྱུགས་ཤོག་རེ་རེ་དང་། ཨ་ནི་སློབ་དཔོན་གྱི་སློབ་ཚན་ཡིན་ན་ལོ་གཉིས་ལ་ཡ་ད་ག་ནང་བཞིན་ཨང་གྲངས་100་100་ཡོད་པའི་ཤོག་རེ་བྱས་ཏེ་བཟང་སྤྱོད་ཀྱི་སློབ་ཚན་ཟུར་དུ་བཟོ་དགོས་འདུག་ཟེར་ནས་དེའི་སློབ་ཚན་འཆར་གཞི་ཡང་UGC་བཟོས་ནས་བཏང་བཞག། ཚུལ་ཁྲིམས་ཀྱི་བསླབ་བྱ་ཟེར་བ། Moral Education། མིང་གཞན་པ་ཅིག་ལ་ཡ་Value Education། ད་Value Education་ཟེར་ཡ་དེ་ནུབ་ཕྱོགས་པའི་སྐད་ཆ་བཤད་སྟངས་ཅིག་རེད། ནུབ་ཕྱོགས་པས་ག་འདྲས་ཅིག་བཤད་པ་ཡིན་ནའི་གོང་ཚད་བརྒྱབ་ནས་བཤད་ཡ་གི་ཁོ་རང་ཚོའི་གཤིས་ཀ་ཅིག་ཡོད་རེད་བ། དེ་ཡིན་ཙང་Moral་ཟེར་ཡ་དེ་ལས་ད་དུང་Value་ཟེར་ཡ་དེ། Value་ཟེར་ཡ་དེ་བོད་སྐད་ལ་བསྒྱུར་བ་ཡིན་ན་གོང་ཚད་ཟེར་ཡ་དེ་རེད་བ། ཚོང་པའི་སྐད་ཆ་རེད། གོང་ཚད་ཀྱི་ཤེས་ཡོན་གྱི་སྣོན་པ་རྒྱག་དགོས་རེད་ཟེར་ལབ་རེད། ད་དེ་དུས་ང་ཚོ་རང་གཙུག་ལག་སློབ་གཉེར་ཁང་དུ་ཡོད་མཁན་གྱི་འགོ་ཁྲིད་མང་པོ་ཞིག་གིས་དེ་བཞག་གི་མེད་ཟེར་ནས་ངོ་རྒོལ་བྱས་པ་རེད། སྐབས་དེ་དུས་རྗེས་མ་རྒྱ་གར་གྱི་སྲིད་བློན་རྒྱུན་རིང་པོ་གནང་མཁན་མན་མོ་ཧན་སིང་UGC་གི་ཚོགས་གཙོ་རེད། གཙོ་འཛིན་ཟླ་བ་དྲུག་བདུན་ཅིག་གནང་བ་རེད། World Bank་གི་ཕྱག་ལས་ནས་ཚུར་རྒན་ཡོལ་བྱས་ནས་རྒྱ་གར་ལ་ཕེབས་པ་དང་UGC་གཙོ་འཛིན་གནང་། UGC་གཙོ་འཛིན་གནང་བ་དང་Value Education་དང་མཐོ་རིམ་ཤེས་ཡོན་སྒེར་བདག་ཅན་དུ་བསྒྱུར་ཡ། འོ་དེ་གཉིས་དེ་ཁོང་གི་ད་ཕྱག་ལས་ཡིན་ན་མིན་ན་རབ་དེ་གཉིས་དེ་རེད། དེ་དུས་ང་ཚོ་ད་བགྲོ་གླེང་མང་པོ་བྱུང་བ་རེད། ཤུགས་ཆེན་པོ་ད་ག་རེ་ཟེར་དགོས་རེད། ཡོང་མཚམས་བཅད་ནས་UGC་གིས་ད་ཁྱེད་རང་གིས་དེ་སློབ་ཚན་དེ་ངོས་ལེན་མ་བྱས་པ་ཡིན་ན་UGC་གི་མཐུན་རྐྱེན་དངུལ་འབབ་དེ་ཚོ་བཀག་གི་ཡིན་ཟེར་དེ་ག་ཚོད་ཀྱི་སྡིགས་ར་བསྐུལ་ཡ་གི་མཚམས་དེ་བ་སླེབས་རེད། དེ་དུས་ང་ཚོ་ག་རེ་བྲིས་ཡོད་རེད་ཟེར་ན། ཉེ་བའི་གཙུག་ལག་རབ་འབྱམས་ནང་སློབ་ཚན་བདུན་ཡོད་རེད། གཙུག་ལག་རབ་འབྱམས་ནང་སློབ་ཚན་བཞི་ཡོད་རེད། བྱས་ཙང་དེ་ཚོ་ནང་ལ་གོང་ཚད་ཀྱི་སྐད་ཆ་value་སྐད་ཆ་ཅི་ཡོད་མ་རེད་པས། དེ་མེད་པ་ཡིན་ན་དེ་ཡོད་མ་རེད། དེ་ཟུར་དུ་བསླབ་དགོས་རེད། ང་ཚོ་ད་ཕན་ཆད་ལ་བསླབ་བསྡད་པའི་ཤེས་ཡོན་དེ་བྱས་ཏེ་100%་གོང་ཐང་མེད་པ་ཅིག་valueless་ཅིག་རེད་ཟེར་ནས་UGC་ཡིག་ཐོག་ནས་གནང་རོགས་གནང་ཟེར་ང་ཚོ་དེ་འདྲའི་བར་དུ་ལབ་དགོས་བྱུང་བ་རེད། དེ་ནས་སྟབས་ཡག་པ་ཅིག་ལ་ནར་སིམ་ཧ་རའོ་སྲིད་བློན་བྱས་པའི་སྐབས་ལ་མན་མོ་ཧན་སིང་ཁོ་རང་གི་དཔལ་འབྱོར་བློན་ཆེན་ཕར་འཐེན་གནང་སོང་། ཨ་ནི་UGC་གི་ཚོགས་གཙོ་བརྗེ་པོ་ཐེབས་རེད། མེ་ཌམ་དེ་སའི་ཞུ་མཁན་བོམ་བེ་ཞུ་མཁན་ཅིག་ཁོང་ཡང་ཕེབས། ཁོང་ཡང་རྒྱ་གར་གྱི་སྲོལ་རྒྱུན་གྱི་དགོངས་ཚུལ་ཡོད་པ་ཅིག་རེད། ད་རྗེས་མ་ག་རེ་བྱས་ཡོད་ན་ཤེས་མ་སོང་མ་གཏོགས། གང་ལྟར་2001་གི་བར་དུ་ང་ཚོ་དེ་སློབ་ཚན་དེ་བཅུག་ཡོད་མ་རེད། སློབ་ཚན་མ་བཅུག་ཡ་དེ་བཟང་སྤྱོད་དགོས་ཀྱི་མི་འདུག་ཟེར་གྱི་ཡོད་མ་རེད་དེ། བཟང་སྤྱོད་དེ་སློབ་ཚན་བྱེ་བྲག་པ་ཅིག་གི་ངོ་བོ་ལ་བསླབ་ན་དེ་གལ་དགོས་ཚོགས་སུ་གལ་མི་འདུག་བ། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོས་བསླབ་བསྡད་ཡག་གི་སློབ་ཚན་གཞན་པ་ཚང་མ་ལོ་བཟང་སྤྱོད་བསླབ་གི་མེད་རེད་ཟེར། ད་བཟང་སྤྱོད་དང་འབྲེལ་བ་མེད་རེད་ཟེར། ད་ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན། གལ་སྲིད་བཟང་སྤྱོད་ཀྱི་སློབ་ཚན་དེ་མ་བཅུག་པ་ཡིན་ན། ད་ལྟ་བསླབ་བསྡད་པའི་སློབ་ཚན་དེ་ཚོ་ནས་ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་དང་ག་རེ་ཐོན་པ་ཡིན་ནའི། བཟང་སྤྱོད་ཡོང་མི་ཐུབ་ཡ་ཅིག་གི་གནས་སྟངས་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་དང་། ད་ལྟ་ངས་མཐའ་འཁོར་རི་སྐོར་བྱས་ནས་ཁྱེད་རང་ཚོ་ལ་ག་རེ་ཞུ་ཡག་གི་འབད་རྩོལ་བྱེད་ཀྱི་ཡོད་གསུངས་པ་ཡིན་ན། སློབ་ཚན་ག་འདྲ་ཅིག་བསླབ་པ་ཡིན་ནའི། སློབ་ཚན་དེ་ཨང་རྩིས་ཡིན་ནའི་འདྲ་འདུག་ཚན་རིག་ཡིན་ནའི་འདྲ་འདུག་སྤྱི་ཚོགས་ཚན་རིག་ཡིན་ནའི་འདྲ་འདུག་སྒྲུང་ར་ཅིག་ཡིན་ནའི་འདྲ་འདུག་སྐད་ཡིག་ཅིག་ཡིན་ནའི་འདྲ་འདུག་ག་འདྲ་ཅིག་ཡིན་པ་ཡིན་ནའི། སློབ་ཚན་དེའི་ནང་དོན་དང་པོ་དགེ་རྒན་གྱི་རྩ་ནས་ཉན། དེབ་ཀྱི་ནང་ནས་ཀློག་བྱས་ནས་ཐོས་པའི་སྒོ་ནས་གོ་བ་ཆགས་པ་བྱེད། དེ་འདྲ་བའི་ཐོས་པའི་སྒོ་ནས་གོ་བ་ཆགས་པའི་སློབ་ཚན་དེ། སློབ་ཚན་ནང་ལ་བཤད་པ་ནང་བཞིན་ཡང་དག་པ་ཅིག་རེད་པས་མ་རེད་པས། དེ་སོ་སོའི་བརྟག་དཔྱད་བྱས་ནས། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས་གསུངས་པ་ནང་བཞིན། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་དག་གམ་མཁས་རྣམས་ཀྱིས། ལེགས་པར་བརྟགས་ལ་ང་ཡི་བཀའ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། སངས་རྒྱས་ཀྱིས་གསུངས་པ་ཅིག་ཡིན་པ་ཡིན་ནའི། སངས་རྒྱས་རྩ་ཆེན་པོ་རེད། སངས་རྒྱས་དཀོན་མཆོག་རེད། ཐམས་ཅད་མཁྱེན་པ་རེད། ཚད་མའི་སྐྱེས་བུ་རེད། ཁོང་གིས་གསུངས་པ་དེ་བདེན་པ་ཡིན་ཤག་ཤག་རེད་བསམ་པའི་ཆ་འཇོག་བྱེད་ཡ་དེ་མེད་པ་རེད། གང་ཟག་ལ་མི་རྟོན་པར་ཆོས་ལ་རྟོན་གསུང་ཡ་གི་དོན་དག་དེ་རེད། གང་ཟག་རྩ་ཆེན་པོ་ཡིན་པ་དང་། དེ་ལ་དད་པ་ཡོད་པའི་རྒྱུ་མཚན་གྱིས། ཁོང་གིས་གསུངས་པའི་ཚིག་དེ་ཚོ་ལས། རང་གི་རྣམ་དཔྱོད་ཀྱི་བརྟག་དཔྱད་མེད་པ། བརྟག་དཔྱད་དེ་རགས་པ་ཙམ་དང་ཕྱོགས་རིས་པ་ཙམ་མ་ཡིན་པ། མགར་དེ་ཚོས་གསེར་བརྟག་དཔྱད་བྱེད་པའི་སྐབས་ལ། མེ་སྲེག་བཏང་། ཟུངས་ཀྱིས་བཅད། རྡོ་ལ་བརྡར། བྱས་ནས་རྣམ་གྲངས་མང་པོའི་སྒོ་ནས་བརྟག་དཔྱད་བྱེད་ཀྱི་ཡོད་པ་ནང་བཞིན། བྱ་བ་བྱེད་པའི་རིགས་པ་དང་། ལྟོས་པའི་རིགས་པ་དང་། ཆོས་ཉིད་ཀྱི་རིགས་པ་དང་། འཐད་སྒྲུབ་ཀྱི་རིགས་པ། ང་རང་ཚོས་རིགས་པ་མི་འདྲ་བ་བཞི་བེད་སྤྱོད་བྱས་ཡོད་རེད། འོ་དེ་ཚོ་བེད་སྤྱོད་བྱས་ནས་ཡང་ཡང་བརྟག་དཔྱད་བྱས་ནས་ད། ཐོས་བྱུང་གི་ཤེས་རབ་དེ། བསམ་བྱུང་གི་ཤེས་རབ་ཀྱི་ངོ་བོ་ལ་ཡང་བསྒྱུར་ཡག་གི་ཐབས་ཤེས་དེ་སོ་སོ་རང་ཉིད་ཀྱིས་བྱས་རེད། ཨ་ནི་རང་གི་བློས་བརྟག་དཔྱད་བྱས་པའི་མཐའ་མའི་གྲུབ་དོན་དེ་ངེས་པ་བྱུང་སོང་ན། སྒྲ་ཇི་བཞིན་དུ་ཁས་བླངས་པ་ཁས་བླང་དུ་རུང་བ་ཅིག་རེད་པས། བརྗོད་བྱ་གཞན་དུ་དྲང་དགོས་ཡ་ཅིག་རེད་པས། ག་རེ་དེ་གསལ་པོ་བྱས་ཤེས་སོང་ན། ཨ་ནི་དེའི་ཐོག་ནས་རང་གི་རྒྱུད་ལ་ཡ། སོ་སོའི་སེམས་ལ་ཡ་འགྱུར་བ་ཞིག་འགྲོ་གི་རེད། སེམས་མ་དུལ་བ་དུལ་བར་བྱེད་ཡ་དང་སེམས་མ་ཞི་བ་ཞི་བར་བྱེད་ཡ། བདེན་པའི་གནས་ཚུལ་གང་ཡིན་པ་དེ། ལྷག་པར་དུ་བཟང་སྤྱོད་ཟེར་ཡ་དེ། ལྟ་བ་ག་འདྲ་ཅིག་ཐོག་ནས་ཡོང་དགོས་པ་རེད་གསུངས་པ་ཡིན་ན། ལྟ་བ་རྟེན་འབྱུང་བཅུ་པ་འཚེ་བ་མེད་པ་ཟེར་ལབ་ཀྱི་འདུག་སེམས་ཅན་ཐམས་ཅད་གཅིག་ལ་གཅིག་བརྟེན་གྱི་སྒོ་ནས་འཚོ་དགོས་ཡ། ལྷག་པར་དུ་མིའི་འགྲོ་བ་དེ་སྤྱི་ཚོགས་ཀྱི་སྲོག་ཆགས་ཡིན་པ་ཡིན་ཙང་། སྤྱི་ཚོགས་ལ་མ་བརྟེན་པར་འཚོ་མི་ནུས་པ། རང་གི་བདེ་བ་ཅིག་འདོད་པ་ཡིན་ན་ཡང་། སྤྱི་ཚོགས་ལ་བརྟེན་དགོས་ཡ་དང་། སྤྱི་ཚོགས་ཀྱི་བདེ་བ་ཅིག་འདོད་པ་ཡིན་ནའི་སྤྱི་ཚོགས་ལ་བརྟེན་དགོས་ཡ། ཡིན་དུས་སྐབས་ལ་ཡ། རྟེན་ཅིང་འབྲེལ་པར་འབྱུང་བའི་རྣམ་གཞག་ རྒྱུ་འབྲས་ཀྱི་རྟེན་འབྱུང་དང་། བརྟེན་ནས་བཏགས་པའི་རྟེན་འབྱུང་གི་རྣམ་གཞག་ཕྲ་མོ་དེ་ཚོར་གོ་བ་མ་ཆགས་པ་ཡིན་ནའི། གང་ལྟར་མི་རིགས་ཕན་ཚུན། རྒྱལ་ཁབ་ཕན་ཚུན། སྤྱི་ཚོགས་ཕན་ཚུན། མི་ཕན་ཚུན། གཅིག་ལ་གཅིག་བརྟེན་གྱི་ཐོག་ནས་འཚོ་དགོས་ཡ་ཅིག་སེམས་ཅན་གྱི་བཀའ་དྲིན་དེ་མེད་པ་ཡིན་ན། རང་གི་ཚེ་འདིའི་བདེ་སྐྱིད་ཡང་སྒྲུབ་མི་ཐུབ་པ། སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་སྒྲུབ་ཡ་ཕར་བཞག་ནས་ཚེ་འདིའི་བདེ་སྐྱིད་སྒྲུབ་མི་ཐུབ་པ་ཞིག་ཆགས་ཡ་ཡིན་དུས་སྐབས་ལ། རྟེན་འབྱུང་གི་རྣམ་གཞག་དེ་ཡག་པོ་ཅིག་ངེས་སོང་ན། ཨ་ནི་འཚེ་བ་མེད་པའི་རང་བཞིན་དེ་ཡོང་ཤག་ཤག་རབ་ཅིག་རེད། རྟེན་འབྱུང་གི་རྣམ་གཞག་ཤེས་པ་ཡིན་ན། འཚེ་བ་ག་འདྲ་བྱས་པ་ཡིན་ནའི་མཐའ་མ་དེ་རང་གི་ཐོག་ལ་བབས་ཡ་ཡིན་པ། རང་ཉིད་ལ་འཚེ་བ་ཡིན་པ་དེ་གསལ་པོ་བྱས་ར་འཕྲོད་ཐུབ་ཀྱི་རེད་བ། འདི་འདྲ་ཡིན་ཙང་། ཡ་རབས་བཟང་སྤྱོད་ཟེར་ཡ་དེ། སྤྱིར་བཏང་སྐད་ཆ་བཤད་སྟངས། དུག་ལོག་གོན་སྟངས། གོམ་པ་རྒྱབ་སྟངས། མི་དང་འབྲེལ་བ་བྱེད་སྟངས། ཚང་མ་དང་འབྲེལ་བ་ཡོད་པ་ཅིག་རེད་དེ། དེ་ཚིག་གཅིག་གི་ནང་སྡོམ་བརྒྱབ་ནས་བཤད་དགོས་བྱུང་ན། བཟང་སྤྱོད་ཟེར་ག་པར་ལབ་དགོས་རེད་ཟེར་ན། འཚེ་བ་མེད་པ་ཅིག་ལབ་དགོས་རེད། སྤྱོད་པ་འཚེ་བ་མེད་པ། དངོས་ཤུགས་བརྒྱུད་གསུམ་ནས་གཞན་ལ་འཚེ་བ་བརྒྱུད་པའི་སྤྱོད་པ་ཅིག་ཡིན་པ་ཡིན་ན། ཨ་ནི་དེ་བཟང་སྤྱོད་ཆགས་ཀྱི་ཡོད་མ་རེད། ངན་སྤྱོད་ཆགས་ཀྱི་ཡོད་རེད། འཚེ་བ་མེད་པ་ཅིག་ཡིན་པ་ཡིན་ན་བཟང་སྤྱོད་བས་པ་ཞིག་ཆགས་ཀྱི་ཡོད་རེད། གཞན་ལ་ཕན་པ་ཅིག་ཡིན་པ་ཡིན་ན་ཨ་ནི་བཟང་སྤྱོད་ཁྱད་པར་ཅན་ཆགས་ཀྱི་ཡོད་རེད། ད་བཟང་སྤྱོད་ཟེར་ཡག་གི་དོན་དག་ངོ་མ་རང་དེ་བཤད་དགོས་བྱུང་ན། གཞན་ལ་ཕན་པ། གཞན་ལ་ཕན་པའི་བྱ་བ་ཅིག་ཡིན་ན། སྤྱོད་པ། ལུས་ཀྱི་སྤྱོད་པ་ཡིན་ནའི་འདྲ་འདུག་ངག་གི་སྤྱོད་པ་ཡིན་ནའི་འདྲ་འདུག་ཡིད་ཀྱི་སྤྱོད་པ་ཡིན་ནའི་འདྲ་འདུག་དེ་བཟང་སྤྱོད་ཁྱད་པར་བ་དེ་ཆགས་པ་རེད། གཞན་ལ་མི་གནོད་པ་ཅིག་དངོས་ཤུགས་བརྒྱུད་གསུམ་ནས་གཞན་ལ་མི་གནོད་པ་ཅིག་ཡིན་པ་ཡིན་ན། དེ་བཟང་སྤྱོད་ཐ་མལ་པ་ཅིག་བཟང་སྤྱོད་སྤྱི་བཏང་ཅིག་ཆགས་འགྲོ་བ་རེད། བཟང་སྤྱོད་ཕལ་པ་ཅིག་ཆགས་འགྲོ་བ་རེད། ད་གཞན་ལ་དངོས་ཤུགས་བརྒྱུད་གསུམ་ནས་གནོད་པ་ཡོད་པ་ཅིག་ཡིན་པ་ཡིན་ན། སེམས་ལ་བསམ་པ་ཡིན་ནའི་འདྲ་འདུག་ངག་ནས་བརྗོད་པ་ཡིན་ནའི་འདྲ་འདུག་ལུས་ཀྱི་བྱ་བ་བྱས་པ་ཡིན་ནའི་འདྲ། བྱས་གང་ལོ། ཨ་ནི་བཟང་སྤྱོད་ཀྱི་འགལ་ཟླ་དེ་ཆགས་འགྲོ་བ་རེད། དེ་འདྲ་ཡིན་ཙང་བཟང་སྤྱོད་དང་ངན་སྤྱོད་ཟེར་ཡག་གི་དབྱེ་བ་ཕྱེ་ཡ་དེ་མཚམས་འདྲ་བོ་དེ། དངོས་ཤུགས་བརྒྱུད་གསུམ་ནས་གཞན་ལ་འཚེ་བ་ཡོད་མེད་དེ། བཟང་སྤྱོད་ངན་སྤྱོད་ཀྱི་དབྱེ་བ་ཕྱེ་ཡག་གི་སྲུང་མཚམས་དེ་རེད། དེ་འདྲ་བའི་སྲུང་མཚམས་དེ་དཀའ་ལས་མེད་པ་བྱས་ནས། རང་གི་རང་གཤིས་ལ་ཡ་འཇགས་ཐུབ་པ་ག་འདྲས་སེ་ཡོང་གི་རེད་ཟེར་ལབ་ཡིན་ན། སོ་སོའི་རྒྱུད་ལ་ཡོད་པའི་བྱམས་བརྩེ་གི་ས་བོན་ཅིག་ཡོད་རེད། སྤྱིར་སེམས་ཅན་ཐམས་ཅད། ལྷག་པར་དུ་འགྲོ་བ་མི་ཟེར་ཡ་དེ་རང་བཞིན་གྱིས་འཚེ་བ་ཅན་ཅིག་མ་རེད། གཅན་གཟན་ལ་སོགས་སྲོག་ཆགས་རེ་ཟུང་གཞན་གྱི་ཤ་ཁྲག་ལ་བརྟེན་འཚོ་དགོས་ཡ་དེ་འདྲ་ཡོད་རེད། དེ་ཚོའི་རིགས་དེ་ཕྱོགས་གཅིག་ནས་རང་བཞིན་གྱིས་འཚེ་བ་ཅན་དེ་འདྲ་ཡོད་རེད། མིའི་འགྲོ་བ་ཟེར་ཡ་དེ་རང་བཞིན་གྱིས་འཚེ་བ་མེད་པ་ཅིག་རེད། འགྲོ་བ་རིགས་དྲུག་གི་ནང་སྐྱེ་གནས་མཐོ་ཤོས་དེ་སོང་ཡིན་ཙང་ཁོ་རང་བཞིན་བྱམས་བརྩེ་ཅན་ཅིག་རེད། རང་བཞིན་བྱམས་བརྩེ་ཅན་རེད་ལ། འཚར་ལོངས་ཡང་བྱམས་བརྩེ་ལ་བརྟེན་ནས་ཡོང་དགོས་པ་ཞིག་རེད། རུས་སྦལ་གྱི་བཟོ་འདྲ་བོ། ཕ་མ་གིས་ཁྱོན་ནས་བལྟས་མ་དགོས་པ་བྱས། ཇི་མ་ཇི་འོག་ལ་ཡ་སྒོ་ང་བཏང་ནས་བཞག་བཞག་པ་ཡིན་ན། ཨ་ནི་ཡུན་ཙམ་ཅིག་ལ་ཕྲུ་གུ་ད་ག་རང་ཐོན་རྗེས་ཁོ་རང་ཁོ་རང་མགོ་ཐོན་པ་ཆགས་ཡ་ང་ཚོ་འགྲོ་བ་མིའི་སྤྱི་ཚོགས་ལ་ཡོད་མ་རེད། འགྲོ་བ་མིའི་ཕྲུ་གུ་སྐྱེས་མ་ཐག་པ་ཅིག་ཨ་མས་བདག་པོ་མ་བྱས་པ་བྱས་གཡུག་བཞག་པ་ཡིན་ན། ཤི་འགྲོ་ཡ་རང་རེད་མ་གཏོགས་ཁོ་སྲོག་འཚོ་ཐུབ་ཡ་གི་ནུས་པ་ཁྱོན་ནས་ཡོད་མ་རེད། ལོ་ལྔ་དྲུག་བདུན་བརྒྱད་ཀྱི་བར་དུ་ཕ་མའི་འཚོ་སྐྱོང་ནི་ངེས་པར་བསྟེན་དགོས་ཡ་དང་། དེ་འཚོ་སྐྱོང་ཟེར་ཡ་དེ་ཁ་ལག་སྤྲད་ཡ་དང་དུག་ལོག་ཡོད་ཡ་ཙམ་མ་ཡིན་པ། སེམས་ཀྱི་བྱམས་བརྩེ་གི་ཚོར་བ་སླེབས་ཐུབ་ཡ་ཅིག་བྱམས་བརྩེ་གི་ཚོར་བའི་ དྲོད་རབ་དེ་ཚོར་ཐུབ་ཡ་ཅིག་མ་བྱུང་བ་ཡིན་ན། དེ་རིང་སང་ཉིན་དེང་རབས་ཀྱི་སེམས་ཁམས་རིག་པའི་རྣམ་གཞག་བཤད་མཁན་ཚོ་གིས་མི་ཚོའི་སེམས་ཁམས་བདེ་པོ་མེད་པ་ཡོང་དུས་སྐབས་ལ་ཁོང་བརྟག་དཔྱད་བྱེད་གར་འགྲོ་དུས་སྐབས་ལ་ཡ་ཆུང་དུས་སྐབས་ལ་ཅིག་མ་འགྲིག་པ་རེད། ཡང་མིན་ན་ནང་གི་ནང་མི་ནང་ལོགས་ལ་ཡ་མཛའ་བརྩེའི་དཔལ་ཡོན་དེ་མ་འདང་བ་རེད་ཟེར་དེ་འདྲ་ལབ་བསྡད་ཀྱི་འདུག་བྱས་ཙང་འགྲོ་བ་མི་ཟེར་ཡ་དེ་སྐྱེས་པ་ཙམ་ནས་ག་དུས་ཡིན་ན་ཡང་གཞན་གྱི་རོགས་རམ་དང་གཞན་གྱི་བྱམས་བརྩེ་ལ་མ་བརྟེན་པར་འཚོ་གནས་བྱེད་མི་ཐུབ་པ་ཅིག་དང་། རང་མགོ་ཐོན་པ་ཆགས་ཚར་བའི་རྗེས་ལ་ཡང་ཚེ་འདིའི་བདེ་སྐྱིད། སྐྱེ་བ་ཕྱི་མའི་བདེ་སྐྱིད། སྐྱེ་བ་ཕྱི་མ་བསམ་བློ་མ་བཏང་མཁན་ཅིག་ཡིན་པ་ཡིན་ནའི་ཚེ་འདིའི་བདེ་སྐྱིད་ག་འདྲ་ཞིག་དགོས་ཀྱི་ཡོད་པ་ཡིན་ནའི། གཞན་གྱི་བྱམས་བརྩེ་ལ་མ་བརྟེན་པ། གཞན་གྱི་མཐུན་ལམ་ལ་མ་བརྟེན་པ། རྙེད་ཐུབ་ཡ་མེད་པ་ཅིག་དེ་ཡིན་པ་དེ་དངོས་ཡོད་ཀྱི་གནས་ཚུལ་ཆགས་བསྡད་ཡོད་རེད་བ། དངོས་ཡོད་ཀྱི་གནས་ཚུལ་དེ་ངོས་ཟིན་པ་ཡིན་ན། ཨ་ནི་རང་ལས་གཞན་གཙོ་ཆེ་བ་ཟེར་ཡ། རང་ལས་གཞན་གཙོ་ཆེ་བ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བོད་ཕྲུག་ཁྱིམ་སྡེ་གི་འབོད་སྒྲ་གི་ནང་ལ་དེ་བྲིས་ཀྱི་འདུག་ཨང་། དེ་དངོས་སུ་ཁྱེད་རང་ཚོ་ལག་ལེན་ལ་ག་ཚོད་བསྟར་ཐུབ་ཀྱི་འདུག་ཉིན་རེ་ཉིན་རེ། པའི་སྒང་ལ་བྲིས་བཞག་པ་ཙམ་གྱིས་མ་ཚིམ་པ་བྱས་ནས་ཉིན་རེ་ཉིན་རེ་སོ་སོའི་རྒྱུད་ལ་ཡང་ག་ཚོད་ཅིག་སྦྱར་ཐུབ་ཀྱི་འདུག་ག་ཚོད་སྐྱེ་གི་འདུག་དེ་ཉམས་ཞིབ་གནང་དགོས་དེ་ཐུགས་གལ་ཆེན་པོ་རེད། གང་ཡིན་ཟེར་ན། ད་ལྟ་ང་ཚོའི་ཤེས་ཡོན་གྱི་ལམ་སྲོལ་མང་ཆེ་བ་ཅིག་ངས་དང་པོ་ཁྱེད་རང་ཚོ་ལ་གནས་ཚུལ་འགོ་བཙུགས་དུས་ནས་ཤེས་ཡོན་དང་བཟང་སྤྱོད་གཉིས་པོ་དེ་ཁ་བྲལ་ལ་འགྲོ་ཡ་ཡོད་མ་རེད། ཤེས་ཡོན་ཚད་དང་ལྡན་པ་བྱུང་བ་ཡིན་ན་བཟང་སྤྱོད་དེ་ཞར་ལ་ཡོང་ཡ་ཅིག་རེད། ང་ཚོ་སྟོན་ཐོག་བཏབ་པའི་སྐབས་ལ་ཡ་སོ་མ་དང་ཕོ་མ་གི་དོན་དག་ལ་བལྟ་དགོས་པ་མ་རེད་པ། ཡིན་ནའི་སྟོན་ཐོག་སྨིན་ཡོང་དུས་སྐབས་ལ་ཕོ་མ་ཡང་ཡོད་རེད། སོ་མ་ཡང་ཡོད་རེད། ཁོ་དེའི་ཞར་བྱུང་ཅིག་རེད་པ། ད་བཟང་སྤྱོད་ཟེར་ཡ་དེ་ཤེས་ཡོན་གྱི་ཞར་བྱུང་ལྟ་བུ་ཅིག་རེད་ཟེར་དུ་ཞུས་རེད། ཡིན་ན་ཡང་དེང་རབས་ཀྱི་ཤེས་ཡོན་གྱི་ལམ་སྲོལ་གྱི་ནང་ལ་ཞན་ཆ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། བྱས་ཙང་དེང་རབས་ཀྱི་ཤེས་ཡོན་གྱི་ལམ་སྲོལ་ནང་ལ་ཞན་ཆ་སླེབས་པ་དེ་ཚོ་ངོས་ཟིན་པ་བྱས་ནས་དེ་ང་རང་ཚོ་ལ་མ་འབྱར་བ་བྱེད་ཡ་དེ། སོ་སོའི་བསམ་བློ་ནང་ལ་མ་འགོས་པ་བྱེད་ཡ་དེ་བཟང་སྤྱོད་ཡར་རྒྱས་གཏང་ཡ་གི་ཐབས་ལམ་གཙོ་བོ་ཅིག་རེད། ཐབས་ལམ་གཙོ་བོ་གི་ཚིག་མ་རེད། ད་ཐབས་ལམ་གཉིས་པ་མེད་པ། ཞི་སྒོ་གཉིས་པ་མེད་པ་གསུངས་པ་ནང་བཞིན་དེ་ལས་གཞན་པའི་ཐབས་ལམ་ཡོད་མ་རེད། མང་པོ་ཅིག་བསམ་བློ་བཏང་དགོས་ཡོད་རེད་བ། བཟང་སྤྱོད་ཟེར་ཡ་ཅིག་བསླབ་བཞག་ཡ་ཡོད་རེད་བསམ་པ་རེད། སྒྲིག་ལམ་དང་པོ་ར་བཟོས་པ་ཡིན་ན་དེའི་བཟང་སྤྱོད་འཇགས་འགྲོ་གི་རེད་བསམ་པ་རེད། ཨ་ནི་བཟང་སྤྱོད་བྱེད་མཁན་ཚོ་ལ་ཡ། སྤྱོད་ལམ་བཟང་པོ་ཡོད་མཁན་ཚོ་ལ་བྱ་དགའ་རེ་སྤྲད། སྤྱོད་ལམ་ངན་པ་ཡོད་མཁན་ཚོ་ལ་ཆད་པ་རེ་བཏང་། ཨ་ཚོ་ཟེར་ནས་གང་ལྟར་དེ་རྗེས་ཚང་མ་ལ་དེང་རབས་ཀྱི་བསམ་ཚུལ་ཅིག་རེད། མོ་ཌར་ནི་ཊི་ཟེར་དེ་གི་བསམ་ཚུལ་གྱི་ནང་ན་སླེབས་ཡོད་ཅིག་རེད། བྱས་ཙང་དེ་ག་དུས་ཡིན་ནའི་ཡོན་ཏན་ག་འདྲ་ཕྱིན་པ་ཡིན་ནའི་རྗེས་སྣང་དང་འདོད་རྔམ་ལ་བརྟེན་ནས་བསླབ་ཐུབ་ཀྱི་རེད་བསམ་པའི་བསམ་ཚུལ་ཅིག་ཡོད་རེད། ད་ལྟ་ང་ཚོ་རྒྱ་གར་ནང་ལྟ་བུ་ལ་ཆ་བཞག་པ་ཡིན་ན། རྒྱ་གར་ནང་ལ་ཤེས་ཡོན་སློབ་སྦྱོང་སྤྲད་སྟངས་ཀྱི་ལམ་སྲོལ་དེ། 1830་སོ་གྲངས་ནང་ལ་ཡ་དབྱིན་ཇི་མི་གཅིག་གིས་བཟོས་རེད། མེ་ཀོ་ལེ་ཟེར་མཁན་ཅིག་དེ་ལོར་ཌི་རེད། ལོར་ཌི་མེ་ཀོ་ལེ་ཟེར་རེད། བོད་ལ་འགྲོ་ཡག་གི་ཐབས་ཤེས་བྱས་ཤག་གླང་ཆེན་ཁ་ཤས་ཁྲིད་བྱས། ཕལ་ཆེར་འབྲས་ལྗོངས་ག་པར་ཡིན་ན་ཅིག་བར་དུ་དེ་རྗེས་མ་ཁོ་བོད་ལ་སླེབས་ཐབས་མི་འདུག་གང་ལྟར་མེ་ཀོ་ལེ་གིས་བཟོས་བཞག་པའི་ཤེས་ཡོན་གྱི་ལམ་སྲོལ་དེ་གང་ལྟར་རྒྱ་གར་གྱི་མི་ཡོངས་རྫོགས་ཤེས་ཡོན་སློབ་སྦྱོང་ཐོན་སོང་ན། དབྱིན་ཇིའི་མངའ་འོག་ལ་ཡ་ངོ་ལོག་མ་བྱས་པ་བྱས་ནས་ཅི་གསུང་བཀའ་སྒྲུབ་བྱས་ནས་བསྡད་མཁན་ཅིག་ཡོང་ཡ། ད་གང་བྱས་བྲན་གཡོག་ཡག་པོ་ཅིག་ཡོང་ཡ་ལ་དམིགས་ནས་བཟོས་བཞག་པ་ཅིག་རེད། ད་དེ་མེ་ཀོ་ལི་གཅིག་པོ་ལ་ཡ་གནད་འགག་བྲིས་ཡ་ཡོད་མ་རེད། རྒྱ་གར་གྱི་ནང་མི་ཡུལ་འདི་བཟུང་བྱས་མ་གཏོགས་སྤྱིར་བཏང་དེང་རབས་ཀྱི་ཤེས་ཡོན་གྱི་ལམ་སྲོལ་ཡོངས་སུ་རྫོགས་པ་དེ་མཚུངས་བསྡུར་དང་འགྲན་བསྡུར་བེད་སྤྱོད་མ་བྱས་པ་ཧ་ལམ་མེད་མཁན་རབ་ཅིག་རེད། མཚུངས་བསྡུར་དང་འགྲན་བསྡུར་བེད་སྤྱོད་བྱས་པའི་རྗེས་ལ་ཡ་ཐབས་ལམ་དེ་ག་རེ་བསྟེན་དགོས་པ་རེད་ཟེར་ན། ཡང་མིན་ན་བྱ་དགའ་སྤྲད་ཡ་རེད། ཡང་མིན་ན་ཉེས་པ་བཏང་ཡ་རེད། འདི་ reward and punishment། དེ་ལ་ཡང་དཔེ་གཉིས་བརྗེ་པོ་ཡོད་རེད། དེ་ཡང་དེང་རབས་ཀྱི་དཔེ་ཅིག་རེད། བོང་གུ་དེད་པའི་སྐབས་ལ་ཡང་། ཡང་མིན་ན་རྒྱབ་པར་གཞུ་དགོས་རེད། ཡང་མིན་ན་གོང་ལ་བུ་བསྟན་དགོས་རེད། བོང་གུས་གོང་ལ་བུ་ཟ་གི་རེད་པ། ལ་བུ་དམར་པོ་དེ། བྱས་ཙང་དེ་ stick and carrot ཟེར་དེ་གཏམ་དཔེ་དེ། ལ་བུ་བསྟན་ནས་ཁྲིད་ཐུབ་ཀྱི་འདུག་གས། ལ་བུ་བསྟན་ནས་ཁྲིད་མ་ཐུབ་པས་ནི་རྒྱབ་པར་གཞུས་ནས་ཁྲིད་ཐུབ་ཀྱི་འདུག་གས། དེ་དུད་འགྲོ་ལ་སྤྱོད་ཡག་གི་ཐབས་ལམ་ཅིག་རེད་མ་གཏོགས། འགྲོ་བ་མི་ལ་སྤྱོད་ཡག་གི་ཐབས་ལམ་ཅིག་མ་རེད། བྱས་ཙང་དེ་རིང་སང་ཉིན། དེ་རིང་སང་ཉིན་རབ་རེད། ལོ་ཁ་ཤས་སྔོན་ལ་ང་ལ་དྭགས་ལ་ཕྱིན་པའི་སྐབས་ལ་ཡ་བོད་ཕྲུག་ཕྱིན་དུས་སློབ་གྲྭ་ཁ་ཤས་ནང་ལ་བཅར་ཡག་གོ་སྐབས་བྱུང་སོང་། འདུག་ཁོ་རང་ཚོའི་བོད་ཕྲུག་ཕྱིན་དུས་སློབ་གྲྭ་ཚང་མའི་ནང་ལ་སློབ་ཕྲུག་2000་བཏང་མི་ཆོག་ཡག་གི་སྒྲིག་གཞི་བཟོས་པ་རེད། འདི་སྒྲིག་གཞི་འདི་ཡང་དག་པ་རེད་པས་མ་རེད་པས་ཟེར་བགྲོ་གླེང་འགྲོ་བཞིན་པའི་སྐབས་རེད་ཤག་བྱས་ཙང་སློབ་ཕྲུག་2000་བཏང་ཡག་དེ་ད་ལྟ་ནས་གོང་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་ང་ཚོ་བོད་ལ་གནའ་སྔ་མོ་2000་བཏང་ཡག་གི་ལམ་སྲོལ་དེ་ཡོད་རེད་དེ། ལམ་སྲོལ་དེའི་སྐབས་ལམ་སྲོལ་དེ་ཡོད་པའི་སྐབས་ལ། དགེ་རྒན་དང་དགེ་ཕྲུག་གཉིས་ཀའི་གནས་སྟངས་དེ་མི་འདྲ་བ་ཅིག་ཡོད་རེད། དགེ་རྒན་ག་དུས་ཡིན་ནའི་ཕན་སེམས་ཡོད་མཁན་ཅིག་མ་གཏོགས། ཁོང་ཁྲོའི་དབང་གིས་ཉེས་རྡུང་བཏང་མཁན་དེ་དཀོན་པོ་རེད། དགེ་ཕྲུག་ག་དུས་ཡིན་ནའི་རང་གི་བཤེས་གཉེན་ལ་བླ་མའི་འདུ་ཤེས་བྱས་ནས་སངས་རྒྱས་ནང་བཞིན་བརྩིས་པ་མ་གཏོགས་ཉེས་རྡུང་བཏང་ན་ཁོང་ཁྲོ་ཟ་འགྲོ་མཁན་དེ་འདྲའི་མེད་རེད། མར་པ་དང་མི་ལ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། ཏི་ལོ་དང་ནཱ་རོ་པ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། ད་ཉེས་རྡུང་དང་ག་རེ་ཡིན་ན་གང་ག་འགྲིག་བསྡད་ཡོད་རེད། ཡིན་ནའི་ད་ལྟའི་དུས་ཚོད་འདི་ལ་དགེ་རྒན་དགེ་ཕྲུག་གི་འབྲེལ་བ་ཟེར་ཡ་དེ། དགེ་རྒན་ཚོ་ནི་ཕོགས་རྒྱབ་བཞག་པའི་ལས་བྱེད་པ་ཅིག་རེད། ད་དགེ་ཕྲུག་ཚོ་ནི་སློབ་གྲྭའི་ག་རེ་ཟེར་དགོས་རེད་ད། དཔེར་ན་སྒེར་གྱི་སློབ་གྲྭ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། ཚོང་པ་ཚོས་ཟིན་བསྡད་པའི་སྒེར་གྱི་སློབ་གྲྭ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། ཕོགས་རྒྱག་མཁན་དེ་དགེ་ཕྲུག་ཚོ་རེད་བསྡད་ཡོད་རེད། ཕོགས་རྒྱབ་ས་དེ་དགེ་རྒན་ཚོ་རེད་ཡོད་རེད། བྱས་ཙང་། ཕོགས་རྒྱབ་བཞག་པའི་ལས་བྱེད་ཟེར་དུས་སྐབས་ལ་ཞེ་ས་མ་ཞུས་ན། གླ་མི་གི་བཟོ་འདྲ་ཅིག་རེད། གླ་མི་ཟེར་དུས་སྐབས་ལ་གླ་ཆ་སྤྲད་ཞུས་མི་ཤ་གླ་ཆ་སྤྲད་པའི་མི་དེ་ད་གཡོག་པོའི་བཟོ་འདྲ་ཆགས་ཀྱི་རེད་པ། ནས་དེ་ཚོའི་སྐབས་ལ་ཡ། ཨ་ནི་ reward and punishment ཉེས་པ་བཏང་ནས། བྱ་དགའ་སྤྲད་ནས། མཚུངས་བསྡུར་དང་འགྲན་བསྡུར་གྱི་ལམ་ནས་སྤྲད་བཞག་པའི་ཤེས་ཡོན་སློབ་སྦྱོང་ཅིག་ཆགས་པ་ཡིན་ན། དེ་དང་མཉམ་དུ་ལ་བཟང་སྤྱོད་རང་བཞིན་ཡོང་ཡག་གི་རེ་བ་དེ་བརླག་འགྲོ་བ་རེད། དེ་འདྲ་སོང་ཡིན་ཙང་། ཤེས་ཡོན་ཚད་དང་ལྡན་པ་ཅིག་གི་བྱུང་བ་ཡིན་ན། བཟང་སྤྱོད་རང་བཞིན་གྱིས་ཡོང་གི་རེད་ཟེར་ནས་ད་གིན་ཞུས་པ་དེ་ནི་མར་སྤྲོས་བྱས། ཤེས་ཡོན་ཚད་དང་ལྡན་པ་དེ་ག་འདྲས་ཅིག་ཡོང་དགོས་ཀྱི་རེད་ཟེར་ན། དེ་ལ་ཡ། དངོས་གནས་ད་ཚད་དང་ལྡན་པ་ཡོང་ཡག་གི་མཐུན་རྐྱེན་རབ་དེ་ཕྱོགས་བཞི་ནས་ཡོང་དགོས་ཡ་ཅིག་རེད། ཕྱོགས་བཞི་ནང་ནས་ཕྱོགས་གཅིག་ཏེས་ མ་འདང་ཆགས་པ་ཡིན་ན། ཨ་ནི་ཤེས་ཡོན་ཚད་ལྡན་པ་དེ་ཡོང་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ཕྱོགས་བཞིའི་དང་པོ་དེ་དགེ་རྒན་དེ་རེད། དགེ་རྒན་གྱི་སྤྱི་ཚོགས་དེ་གལ་ཆེ་ཤོས་རེད། བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ནང་ལོགས་ལ་སྲིད་བྱུས་དེ་དགེ་རྒན་དབུས་སུ་བཞག་པའི་སྲིད་བྱུས་ཡིན་ཟེར་ལབ་ཡོད་རེད། དགེ་རྒན་དབུས་སུ་བཞག་པའི་སྲིད་བྱུས་ཟེར་དུས་སྐབས་ལ་དགེ་རྒན་བསྡད་ས་དེ་དཀྱིལ་ལ་བཞག་གི་ཡིན་ཟེར་གྱི་ཡོད་མ་རེད། ཤེས་ཡོན་གྱི་ལས་རིམ་གྱི་ནང་ལ་གལ་གནད་ཆེ་ཤོས་དེ་དགེ་རྒན་ཆགས་ཀྱི་ཡོད་ཡིན་ཙང་དགེ་རྒན་དབུས་སུ་བཞག་པའི་ཤེས་ཡོན་ཟེར་དེ་རེད། དེ་ནས་གཉིས་པ་དེ་དགེ་ཕྲུག་རེད། སློབ་ཕྲུག་ཚོས་དོན་གཉེར་བྱེད་སྟངས་སློབ་སྦྱོང་བྱེད་སྟངས་དེ་ལ་རག་ལས་པ་ཞིག་རེད། གསུམ་པ་དེ་ཕ་མ་རེད། དངོས་གནས་བྱས་པ་ཡིན་ན། ཤེས་ཡོན་སློབ་སྦྱོང་ཟེར་ཡ་དེ་ཉི་མའི་གུང་ལ་སློབ་གྲྭ་ལ་ཕྱིན་སློབ་སྦྱོང་བྱས། དགོང་དག་ནང་ལོག་ནས་ཕ་མ་མཉམ་དུ་ལ་ཁྱིམ་ཚང་གི་འཚོ་བ་དེ་བྱས་ཨ་འདུག་སེ་དགོས་ཡ་གི་བཟོ་ཅིག་རེད་པ། ཡིན་ནའི་ད་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་གཞིས་ཆགས་ཁག་གི་སློབ་གྲྭ་ཙམ་མ་གཏོགས་མང་ཆེ་བ་ཅིག་ད་གཏན་འཇགས་སློབ་གྲྭ་བྱས་ནས་སྤུ་གུ་ཚོས་ཆུ་ཚོད་24་སློབ་གྲྭ་ནང་བསྡད་ཀྱི་ཡོད་རེད། དེ་ཡིན་ནའི་སྐྱོན་གང་ཡོད་མ་རེད་དེ། གང་ལྟར་ཕ་མ་དང་ནང་མི་དང་འབྲེལ་བ་ཡོད་བསྡད་པ་ཆགས་དུས་སྐབས་ལ། ཕ་མ་དེའི་ཕྱོགས་རུ་ཅིག་ཤེས་ཡོན་སློབ་སྦྱོང་ཡར་རྒྱས་འགྲོ་ཡག་གི་ཕྱོགས་རུ་ཅིག་ཆགས་བསྡད་ཡོད་རེད། ནི་བཞི་པ་དེ་སྤྱི་ཚོགས་དེ་རེད། ང་ཚོ་བོད་མི་ལྟ་བུར་ཆ་མཚོན་པ་ཡིན་ན། བོད་པའི་སྤྱི་ཚོགས། བཙན་བྱོལ་བོད་མིའི་སྤྱི་ཚོགས། གནས་ཡུལ་གྱི་རྒྱལ་ཁབ་ཀྱི་སྤྱི་ཚོགས། ད་རྒྱ་གར་ཡིན་ན་གཞིས་ཆགས་ཟུར་དུ་ཡོད་པ་ཡིན་དུས་སྐབས་ལ་མང་ཆེ་བ་ཅིག་བོད་མིའི་སྤྱི་ཚོགས་ནང་བསྡད་ཡག་གོ་སྐབས་རེ་ཅིག་ཡོད་རེད། ད་ཕྱི་རྒྱལ་ལ་ཡང་ཁ་ཐོར་ཡོང་མཁན་བྱས་ཏེ་སྤྱི་ཚོགས་ཀྱི་གནས་སྟངས་དེ། གནས་ཡུལ་རྒྱལ་ཁབ་ཁོའི་སྤྱི་ཚོགས་དེ་ག་འདྲ་ཞིག་ཡོད་པ་དེ་མ་གཏོགས་ང་རང་ཚོ་ཞེ་དྲག་ཞེ་དྲག་གི་མཉམ་དུ་ཡ་བཟོ་བཅོས་བཏང་ཐུབ་ཡ་གང་ཡང་ཡོད་མ་རེད། གཞིས་ཆགས་ཁག་གི་སློབ་གྲྭ་ལྟ་བུར་ཆ་མཚོན་པ་ཡིན་ན། རྒྱ་གར་ནང་གི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་རུ་ཆ་མཚོན་པ་ཡིན་ན། སྤྱི་ཚོགས་དེ་ང་རང་ཚོའི་ལག་པའི་ནང་ལ་ཡོད་བསྡད་པ་ཅིག་རེད། དེ་འདྲ་སོང་བ་ཡིན་ཙང་ངས་དང་པོ་དེ། རྒན་ལགས་རྣམ་པ་ཚོས་དགེ་རྒན་གྱི་མཚན་ཉིད་ཡོངས་སུ་ཚང་བ་ཅིག་དང་། ཨ་ནི་བཟང་སྤྱོད་ཀྱི་རྒྱུན་རིང་ལྟ་བུ་དེ་སོང་བ་ཡིན་ཙང་། རྒན་ལགས་རྣམ་པ་ཚོས་བཟང་སྤྱོད་ཐུགས་མཉམ་ལ་བཞེས་དགོས་ཡ་དེ་གལ་ཆེ་ཤོས་རེད། རྒྱུན་རིང་ཟེར་ཡ་དེ་བསླབ་མཁན་རྐྱང་རྐྱང་མ་རེད། ང་ཚོ་སྲོལ་རྒྱུན་ཟེར་ལབ་དུས་སྐབས་ལ་རྒྱུད་པ་བར་མ་ཆད་པ་ཟེར་ལབ་ཀྱི་འདུག་ང་། བྱས་ཙང་རྒྱུད་པ་བར་མ་ཆད་པ་ཟེར་ཡ་དེ། རྒན་ལགས་རྣམ་པ་ཚོས་སོ་སོའི་དགེ་རྒན་སྐུ་མདུན་ནས་སྲོལ་རྒྱུན་གྱི་བཟང་སྤྱོད་དེ་མ་རྒྱུད་པ་དེ་རག་ཡོད་རེད། རང་ལ་རག་པའི་རྒྱུད་པ་དེ་ངག་ནས་བཤད་པ་རྐྱང་རྐྱང་མ་ཡིན་པ། ལུས་ཀྱི་རྣམ་འགྱུར། ངག་གི་སྨྲ་བརྗོད། སེམས་ཀྱི་འཁྱེར་སོ། ཚང་མའི་ཐོག་ནས་ཆུ་ཚོད་24་སློབ་ཕྲུག་དང་འབྲེལ་བ་གནང་པའི་སྐབས་ལ་ཡ། ཁོ་རང་བཞིན་གྱི་བཟང་སྤྱོད་དེ་མར་འགོས་འགྲོ་ཡ་ཅིག་འཇགས་འགྲོ་ཡ་ཅིག་བཟང་སྤྱོད་དང་ཡོན་ཏན་གཉིས་ཆ་ལ་འཛིན་གྲྭ་རྐྱང་རྐྱང་གི་ལས་ཀ་མ་ཡིན་པ། འཛིན་གྲྭའི་ཕྱི་ནང་གཉིས་ཆ་ལ་ལས་གང་ལྟར་དགེ་རྒན་གྱི་ནུས་ཤུགས་དང་དགེ་རྒན་གྱི་བྱིན་རླབས། དགེ་རྒན་གྱི་ཤན་ཤུགས་དེ་སློབ་ཕྲུག་ལ་མར་རྒྱུན་རིང་སྤྲད་ཐུབ་ཡ། སམ་པྲ་དཱ་ཡ་ཟེར་ནང་བཞིན་མར་གནང་ཐུབ་ཡ་དེ་གལ་ཆེན་པོ་རེད། བྱས་ཙང་དགེ་རྒན་གྱིས་དེ་གཙོ་བོར་བྱས། ཨ་ནི་དགེ་ཕྲུག་ཚོས་སློབ་སྦྱོང་བྱེད་པའི་སྐབས་ལ་ཡ། སློབ་སྦྱོང་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། སློབ་སྦྱོང་མ་བྱས་ན་ག་རེ་བྱས་ནས་མ་འགྲིག་པ་རེད། དེ་ཐོག་ལ་ད་ཕྲུ་གུ་ཞེ་དྲག་ཆུང་ཆུང་ཡིན་ན་ནི་བསམ་བློ་འཁོར་གྱི་མ་རེད་མ་གཏོགས། ལོ་11་12་སླེབས་མཁན་ཚོས་དེ་བསམ་བློ་འཁོར་ཐུབ་ཡ་ཅིག་རེད་པ། འཛིན་གྲྭ་བཞི་པ་ལྔ་པ་ནང་སླེབས་སོང་ན་ཡིན་གཅིག་མིན་གཅིག་ང་ག་རེ་བྱས་ནས་ཕ་མས་དེ་སློབ་གྲྭ་ལ་བསྐྱལ་བ་རེད། ག་རེ་བྱས་ནས་ང་སློབ་སྦྱོང་བྱེད་ཀྱི་ཡོད་རེད། སློབ་སྦྱོང་མ་བྱས་ན་སྐྱོན་ག་རེ་ཡོད་རེད། སློབ་སྦྱོང་བྱས་ན་ཡོན་ཏན་ག་རེ་ཡོད་རེད། བྱས་པ་ཡིན་ན་ག་འདྲས་བྱེད་དགོས་པ་རེད། དཔེར་ན་བསམ་བློ་ཞིབ་ཚགས་པོ་བཏང་ནས་ སློབ་སྦྱོང་བྱེད་དགོས་ཀྱི་མི་འདུག་སློབ་སྦྱོང་བྱེད་ཡ་དེ་ངའི་མི་ཚེ་དང་འབྲེལ་བ་མི་འདུག་བསམ་པའི་ངེས་པ་གཏིང་ཟབ་པོ་ཅིག་རྙེད་མཁན་གྱི་སློབ་ཕྲུག་ཅིག་ཡིན་ན། ཕ་མ་དང་སློབ་གྲྭ་ལ་ལབ་བྱས་ད་ང་སློབ་སྦྱོང་བྱེད་ཀྱི་མེད་ཟེར་མར་འཐེན་བཞག་པ་ཡིན་ན་སྟབས་བདེ་ཤོས་རེད་བ། དེ་རིང་སང་ཉིན་ཕ་མའི་ནང་ལོགས་ལ་ཕྲུ་གུ་སློབ་གྲྭ་ལ་མི་གཏོང་བ་ཐག་གཅོད་བྱེད་མཁན་དེ་འདྲས་རྒྱ་གར་ནང་ན་ཇེ་མང་ཇེ་མང་འགྲོ་གི་རེད། དེ་ཚོ་ཡང་མི་ཕལ་པ་དེ་འདྲས་མ་རེད་ད། ཨ་རི་དང་ལོན་ཌོན་ནས་ཧར་ཝར་ཌི་དང་ཨོག་སི་ཕོར་ཌི་བར་ནས་སློབ་སྦྱོང་དེ་ཚོ་ཡོང་མཁན་གྱི་ཕ་མ་དེ་ཚོས་ད་སློབ་གྲྭ་བཏང་ནས་ཕྲུ་གུ་འཕྲོ་བརླག་བཏང་ཡ་རེད་ཤག་ཟེར་དེ་འདྲའི་ལབ་མཁན་མང་པོ་ཡོད་རེད། Deschooling Movement ཟེར་ཅིག་ངས་ཁྱེད་རང་ཚོ་Deschooling Movement ནང་འཛུལ་དགོས་རེད་ཟེར་ལབ་གི་མེད། ག་རེ་ལབ་དགོས་ཟེར་ན། ལོ་11་12་སླེབས་ནས་ཕྲན་བུ་བསམ་བློ་བཏང་ཤེས་པ་ཆགས་སོང་ན། ག་རེ་བྱས་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་པ། སློབ་སྦྱོང་མ་བྱས་པ་ཡིན་ན་ཞན་ཆ་ག་རེ་ཡོད་རེད། སློབ་སྦྱོང་དེ་ཁྲལ་གྱི་བཟོ་འདྲ་ཅིག་གིས་ད་ཕ་མས་སློབ་གྲྭ་ལ་བསྐྱལ་བ་རེད། དགེ་རྒན་གྱིས་བཙན་དབང་བཏང་ནས་བསླབ་དགོས་པ་རེད། ད་ང་དོ་དགོང་བསླབ་པ་དེ་སང་ཉིན་རྒྱུགས་མ་འཕྲོད་ན་ཉེས་རྡུང་རག་གི་རེད། ངོ་ཚ་འབབ་གི་རེད། རྐུབ་བཀྱག་སྒང་ལ་ཡར་བླངས་ནས་བཞག་གི་རེད་བསམ་པའི་དེའི་ཞེད་སྣང་གིས། ཞེད་སྣང་དེ་ཡོན་ཏན་གྱི་རྒྱུ་རྩ་བ་ནས་མ་རེད། འདོད་རྔམ་དེ་ཡང་ཡོན་ཏན་གྱི་རྒྱུ་རྩ་བ་ནས་མ་རེད། ང་ཚོ་ནང་པ་སངས་རྒྱས་པའི་དགེ་རྒན་གྱི་མཚན་ཉིད་བཤད་པའི་སྐབས་ལ། སྔོན་དང་པོ་དེ་སློབ་ཕྲུག་གི་རྒྱུད་ལ་འཇིགས་སྣང་མེད་པ་བཟོ་ཡ་དེ་ལས་འགན་དང་པོ་དེ་བཞག་ཡོད་རེད། སེམས་མི་འགོང་བ་ཉིད་དང་ནི། སེམས་མི་འགོང་བ་ཟེར་ཡ་དེ་སེམས་མི་ཞུམ་པར་བྱེད་པ། རྗེ་བཙུན་བྱམས་མགོན་གྱིས་མངོན་པར་རྟོགས་པའི་རྒྱན་གྱི་ནང་ལ། སེམས་མི་འགོང་བ་ཉིད་དང་ནི་ཟེར་ནས། དེ་མེད་པ་ཡིན་ན་དགེ་རྒན་བྱེད་ཐུབ་ཡ་ཡོད་མ་རེད། དགེ་ཕྲུག་ཞེད་སྣང་ཡོད་མཁན་ཅིག་སླེབས་བསྡད་ཡོད་པ་ཡིན་ན། ཞེད་སྣང་དང་མཉམ་དུ་ལ་ཡོན་ཏན་སློབ་སྦྱོང་བྱེད་ཡ་དང་། དེ་ལ་བརྟེན་ནས་ནང་གི་རྣམ་དཔྱོད་སད་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། ནང་གི་རྣམ་དཔྱོད་སད་ཡ་གལ་ཆེན་གཙོ་བོ་རབ་ཀྱི་ཞེད་སྣང་དེ་རེད། འཇིགས་སྐྲག་དེ་རེད། དེ་ཡིན་ཙང་དགེ་རྒན་གྱི་ལས་འགན་དང་པོ་དེ་དགེ་ཕྲུག་གི་བསམ་བློ་ནང་ལ། གནས་ཚུལ་ག་འདྲ་ཅིག་གི་ཐོག་ལ་ཡིན་ནའི། ངས་ཤེས་ཀྱི་མ་རེད་བསམ་པའི་ཞེད་སྣང་མེད་པ། ངས་སློབ་སྦྱོང་བྱེད་ཐུབ་ཀྱི་མ་རེད་བསམ་པའི་ཞེད་སྣང་མེད་པ། ངས་སློབ་གྲྭའི་སྒྲིག་ལམ་འཁྱེར་ཐུབ་ཀྱི་མ་རེད་བསམ་པའི་ཞེད་སྣང་མེད་པ། གལ་སྲིད་ངས་ཡག་པོ་ཞིག་མ་སྦྱངས་བྱས་རྒྱུགས་མ་འཕྲོད་པ་ཡིན་ན། ང་ལ་ཡ་ཉེས་པ་རག་གི་རེད་བསམ་པའི་ཞེད་སྣང་མེད་པ། རྒྱུགས་འཕྲོད་པ་ཡིན་ན་ང་ཞེ་པོ་ཅིག་དེ་བྱེད་ཀྱི་རེད་བསམ། དགའ་ཚོར་མེད་པ། སྒྲུང་གཅིག་ང་དྲན་པ་རེད། ཁ་སང་ཉེ་ཆར་རང་ང་འདིར་ལྷོ་ཕྱོགས་ལ་ཡོང་དུས་སྐབས་ལ་ཚུར་ཕྱོགས་དེ་བྷོ་པཱལ་ནས་བྱས་ཡོང་པ་ཡིན། བྷོ་པཱལ་ལ་ཡ་ཁོ་ཚོ་ཚོགས་འདུ་ཆེན་པོ་ཅིག་ཚོགས་སོང་། མི་སྟོང་ཕྲག་ཁ་ཤས་ཡོད་པ་ཅིག་ལོག་གི་མང་ཐང་། སྔ་མ་ཡིན་ན་རྒྱ་མཚོ་བསྲུབས་པའི་ལོ་རྒྱུས་བརྗོད་པ་དེ་ནང་བཞིན་ད་ལྟ་སྐྱེ་དགུ་བསྲུབས་པའི་ཟེར་ལོག་གི་མང་ཐང་ཟེར། དེ་ནང་ལ་ང་ཚོ་ངོ་ཤེས་པ་ཅིག་ཁྱེད་རང་ཚོས་མཐོང་མྱོང་གི་རེད། རྒྱ་གར་གྱི་གློག་བརྙན་འཁྲབ་མཁན་ཅིག་ཡོད་རེད། ཨ་ནུ་ཁིར་པམ་ཟེར་མཁན་ཅིག་མགོ་ལ་སྐྲ་མེད་མཁན་ཅིག་ཤེས་ཀྱི་འདུག་ག་ཤེས་འདུག་ག་ངས། དེ་ཁོ་རང་གིས་སྤུ་གུ་ཆུང་ཆུང་སྐབས་ཀྱི་ལོ་རྒྱུས་འདི་བཤད་སོང་། དེ་མཉེས་པོ་རེ་བྱུང་། ཁྱེད་རང་ཚོ་ལས་བྱེད་བྱས་ན་མཉེས་པོ་ཡོང་གི་རེད་བསམ་འདུག་སློབ་གྲྭའི་ནང་ན། སློབ་གྲྭའི་ནང་ནས་ཡང་རྒྱུགས་སྤྲོད་ཀྱི་གྲུབ་འབྲས་ཐོན་པའི་ཉིན་མོ་དེ། ཁོ་རང་པཱ་ལགས་ཀླན་ཀ་སླེབས་སོང་། པཱ་ལགས་ལས་ཁུངས་ནང་ཕྱིན་ནས་གྲུབ་འབྲས་ཀྱི་ཤོག་གུ་དེ་མར་འཁྱེར་བཞག་ཁོ་རང་ལ་ཡང་ག་རེ་རེད་འདུག་གས་ལབ་མ་སོང་། ད་ང་གཉིས་མར་འགྲོ་ཟེར་ནས་ནི་མར་ཕྱིན། ད་ཨ་ནི། ཇ་འཐུང་ག་འགྲོ་གས་ཟེར་བ་དེ་འགྲོ་གི་ཡིན་ཟེར་ལབ་ཡིན། ཨ་ནི་ཟ་ཁང་ཡག་ག་ཅིག་ནང་ཁྲིད་ནས་ཇ་འཐུང་། ཀེག་དེ་འདྲ་བྱས། ནམ་རྒྱུན་ཟ་ཡག་ལས་ཉིས་ལྡབ་རབ་ཅིག་སྤྲད་སོང་། པཱ་ལགས་དགའ་མདོག་ཁ་པོ་རེ་བྱེད་ཀྱི་འདུག་ད་ཁོ་རང་དཔེ་རྒྱུགས་སྤྲོད་ཡག་པོ་ཞིག་ཐོན་ཡོད་རེད་བསམ་དྲན་སོང་། ཨ་ནི་པ་ཕ་ལ་དྲིས་པ་ཡིན། དེ་རིང་ནམ་རྒྱུན་ལས་ཁ་དོག་མང་འདུག་ག་ག་རེ་རེད་ཟེར་ལབ་དུས་སྐབས་ལ་ང་མཛད་སྒོ་བྱེད་ཀྱི་ཡོད། I'm celebrating. ག་རེ་ག་རེ་སེ་ལི་བྷི་རེ་ཊི་བྱེད་ཀྱི་ཡོད། You have been failed. I am celebrating your failure. བྱས་ཙང་ཚོར་སྣང་རྩ་ནས་མ་བཏང་བ་བྱས། ཨ་ནི་དེ་རྒྱུགས་མ་འཕྲོད་པ་དེ་གས་སེམས་ཁྲལ་སེལ་མ་བྱས་པ་བྱས། དེ་ལས་ལྡོག་ཕྱོགས་དུ་དེ་ལ་ཡང་མཛད་སྒོ་རབ་བྱས་ནས་དགའ་སྟོན་གྱི་བཟོ་རབ་བྱས། བྱས་པ་ཡིན་ཙང་ཁོ་རང་ཞེ་པོ་ཅིག་གི་སེམས་ཤུགས་རབ་ཐེབས་ནས་ཨ་ནི་དེ་ནས་བཟུང་སྟེ་ཁྱོན་ནས་རྒྱུགས་མ་འཕྲོད་པ་བྱས་མ་མྱོང་། ད་ང་ཚོ་སྒྲུང་རབ་ཅིག་རེད། གང་ལྟར་དགེ་རྒན་གྱི་བྱ་བ་དེ་སེམས་མི་འགོང་བ་བྱེད་ཡ་དེ་དང་པོ་དེ་རེད། ཨ་ནི་གཉིས་པ་དེ་སློབ་ཚན་ག་རེ་ཡིན་ན་དེ་གོ་བརྡ་འཕྲོད་མིན་ཤེས་པ། ངོ་བོ་ཉིད་མེད་སོགས་སྟོན་བྱེད། གསུམ་པ་དེ་བསླབ་ཚར་རྗེས་ལ་ཡ་ད་ངས་བསླབ་ཚར་ཡིན་ཟེར་བཞག་བཞག་ཡོད་མ་རེད། ཐོས་པའི་ཤེས་རབ་ཀྱི་རྗེས་ལ་བསམ་བྱུང་གི་ཤེས་རབ་ཀྱི་མཚམས་དེ་སླེབས་པའི་སྐབས་ལ་ཡ། དགེ་ཕྲུག་རང་གི་འཛིན་གྲྭའི་ནང་སློབ་སྦྱོང་བྱས་པ་དེ་ནང་སྦྱོང་བྱས་པའི་སྐབས་ལ་དེ་ལ་ཡང་བསྐྱར་བསྐྱར་སྦྱོང་བྱས་པའི་སྐབས་ལ་དེ་ལ་ཡང་བསྐྱར་རང་གི་བསམ་གཞིག་བྱས་པའི་སྐབས་ལ་དཀའ་ངལ་མང་པོ་ཡོང་སྲིད་པ་ཅིག་རེད། སློབ་སྦྱོང་གི་དཀའ་ངལ་ཙམ་མ་ཡིན་པའི་དཀའ་ངལ་གཞན་པ་ཡང་མང་པོ་ཡོང་སྲིད་པ་ཅིག་རེད། དེ་ཚོ་ཚང་མ་ལོ་དགེ་རྒན་གྱིས་སེལ་དགོས་པ་རེད། དགེ་རྒན་གྱིས་སེལ་དགོས་ཡོད་ཟེར་ཡ་དེ་དགེ་ཕྲུག་གིས་དགེ་རྒན་རྩར་ལབ་ཁར་ཕྱིན་ནས་ང་འདི་དཀའ་ངལ་ཞིག་འདུག་ཟེར་ཡ་རབ་དེ་འདྲའི་མི་དགོས་པར་དགེ་རྒན་རང་ངོས་ནས་ཤེས་ཐུབ་པ་ཅིག་དགེ་ཕྲུག་དཀའ་ངལ་ག་རེ་ཡོད་པ་དེ་དགེ་ཕྲུག་གིས་ཡར་མ་ཞུས་གོང་ནས་དགེ་རྒན་གྱིས་ཤེས་ཐུབ་པ་ཞིག་དང་དེའི་ཐོག་ནས་ནི་ཟེར་ཡ་དེ་ཡི་མི་མཐུན་ཕྱོགས་བོར་བ། རྣམ་པ་ཀུན་ཏུ་ཡོངས་འཛིན་ཡིན། མི་མཐུན་པའི་ཕྱོགས་བོར་ཡ་དེ། འགལ་རྐྱེན་དཀའ་ངལ་ག་རེ་ཡོད་པ་དེ་སངས་ཡ་དེ། དེ་རེད་ག་རེ་ཞུ་དགོས་རེད། དགེ་རྒན་གྱི་ལས་འགན་ཆགས་བསྡད་ཡོད་རེད། བྱས་ཙང་དགེ་རྒན་དབུས་སུ་བཞག་པའི་སྲིད་ཇུས་གཞི་བཟུང་བྱས་ནས་དགེ་རྒན་ཚོས་དགེ་རྒན་སྒེར་གྱི་ངོས་ནས་དགེ་རྒན་གྱི་སྤྱི་ཚོགས་ཀྱི་ངོས་ནས། ཆོས་དང་མཐུན་པ། བཟང་སྤྱོད་དང་མཐུན་པ། ཡ་རབས་ཀྱི་གནས་ཚུལ་ག་འདྲ་ཞིག་ཡོད་ཡིན་ནའི་དེ་རང་གིས་ཉམས་ལེན་མ་བྱས་པ་ལ་དགེ་ཕྲུག་ལ་ཡ་ཉམས་ལེན་བྱས་ཟེར་ལབ་ཡག་གི་ཐོབ་ཐང་དེ་ཡོད་མ་རེད་ལ། གལ་སྲིད་ལབ་པ་ཡིན་ནའི་དེ་ནུས་པ་ཟེར་མཁན་ཡོད་མ་རེད། སྒྲ་སྟོང་པ་ཞིག་ཆགས་འགྲོ་གི་རེད། དགེ་རྒན་གྱིས་ཚར་གཅིག་ལབ་ནས་ལམ་སང་དགེ་ཕྲུག་གིས་ཉན་པ་ཅིག་དང་ལག་ལེན་ལ་ཐེབས་པ་ཅིག་དགོས་ཀྱི་ཡོད་ན། དགེ་རྒན་རང་ཉིད་ཉམས་ལེན་དེ་ཡོད་པ་ཅིག་རང་གི་དགོངས་གཞི་ནང་ལ་ཡོད་པ་ཅིག་ཡིན་པ་ཡིན་ན། ཨ་ནི་ཕར་མི་ལ་ག་རེ་ལབ་པ་ཡིན་ནའི་དེ་ཕན་ཐོགས་ཡོད་པ་ཅིག་རེད། ནི་གཉིས་པ་དེ་དགེ་ཕྲུག་གི་སྤྱི་ཚོགས་དེ་རེད། དགེ་ཕྲུག་གི་སྤྱི་ཚོགས་དེ་ལ་དེ་རིང་སང་ཉིན་ཡོངས་གྲགས་རབ་ཅིག་དགེ་ཕྲུག་བྱས་ཏེ་སྤྱོད་པ་ཡག་པོ་མི་འདུག་དོན་གཉེར་མི་འདུག་བརྩོན་འགྲུས་མི་འདུག་ལབ་བསྡད་ཡ་ཅིག་རེད། དོན་གཉེར་སྐྱེ་དུས་སྐབས་ནས་ཧ་ལམ་ཡོད་མ་རེད། བྱས་ཙང་དོན་གཉེར་ཟེར་ཡ་དེ་དགེ་རྒན་གྱིས་དགེ་ཕྲུག་གི་རྒྱུད་ལ་ཡ་བསྐྲུན་དགོས་པ་རེད། སྐྱེ་བ་བྱེད་དགོས་པ་རེད། ནང་པའི་ལུགས་སྲོལ་གྱི་ནང་ན་མཁས་པ་ཚོས་བསྟན་བཅོས་ག་འདྲ་ཞིག་བརྩམས་པ་ཡིན་ནའི། བསྟན་བཅོས་ཀྱི་མགོ་ལ་ཡ་མཆོད་བརྗོད་དང་རྩོམ་པར་དམ་བཅའ་ལུས་རྣམ་གཞག་ཟེར་ནས་ཡོང་གི་རེད། དེ་ཡོང་དུས་ག་ལ་དགོས་པ་ལ་སོགས་པའི་ཆོས་བཞི། བྱས་ཙང་བསྟན་བཅོས་དེ་སློབ་གཉེར་བྱེད་མཁན་དེས་བསྟན་བཅོས་དེ་འདྲ་སློབ་སྦྱོང་བྱེད་ཡག་གི་འདུན་པ་སྐྱེ་ཡག་དེ་བཟོ་ཡག་དེ་བསྟན་བཅོས་རྩོམ་པ་པོ་དེའི་ལས་འགན་དང་པོ་དེ་བརྩིས་ཡོད་རེད། བྱས་ཙང་དགེ་རྒན་ཚོས་འཛིན་གྲྭ་ནང་སླེབས་པ་དང་། དགེ་ཕྲུག་གིས་དེ་རིང་གི་སློབ་ཚན་དེ་ངས་ཡག་པོ་ཞིག་ཉན་བསམ་པའི་འདུན་པ་དང་སྤྲོ་བ་སླེབས་ཐུབ་པ་བཟོ་ཡ་དེ་གལ་ཆེན་པོ་རེད། དཀའ་ངལ་ཆེན་པོ་རབ་ཅིག་དང་ཅིག་རྡོ་རུས་རྒྱབ་དགོས་ཡ་གི་གནས་ཚུལ་ཅིག་མ་ཡིན་པ། རྡོ་རུས་རྒྱབ་ཟེར་ཡ་དེ་ མི་འདོད་བཞིན་དུ་བྱས་པ་དེ་ཟེར་གྱི་རེད་བ། བརྩོན་འགྲུས་ཟེར་ཡ་དེ་དགའ་བཞིན་དུ་བྱས་པ་དེ་ཐང་ཆད་ཡ་ཡོད་མ་རེད། བརྩོན་འགྲུས་ཡོད་མཁན་གྱི་མི་གཅིག་གིས་ཆུ་ཚོད་24་སློབ་སྦྱོང་བྱས་བསྡད་པ་ཡིན་ནའི་ཐང་ཆད་པའི་སྣང་བ་དེ་ཤར་གྱི་མ་རེད། ཆུ་ཚོད་ཕྱེད་ཀ་ཙམ་སློབ་སྦྱོང་བྱས་པ་ཡིན་ན་ཐང་ཆད་པའི་སྣང་བ་ཤར་ཡ་དེ་བརྩོན་འགྲུས་མེད་པ་བྱས། སྡུག་རུས་རྒྱག་སྡུག་རུས་རྒྱག་ཟེར་ཡ་དེ་ད་སྡུག་རུས་མོ་རུས་རང་རེད། བཙན་དབང་རུ་གཅིག་འོག་ལ་འགྲོ་བསྡད་པའི་གནས་སྟངས་ཅིག་རེད་བ། བྱས་ཙང་སློབ་ཕྲུག་ངོས་ནས་ངེས་པར་དུ་རང་གིས་སློབ་སྦྱོང་བྱས་པའི་དམིགས་ཡུལ་དང་དགོས་པ་ག་རེ་ཡིན་པ་དང་། སློབ་སྦྱོང་བྱས་པ་དང་མ་བྱས་པ་གཉིས་བར་ཁྱད་པར་ག་རེ་ཡོད་པ། དེ་ཚོ་སོ་སོས་བསམ་བློ་བཏང་། ཕ་མ་དང་མཉམ་དུ་གོ་བསྡུར་བྱེད། དགེ་རྒན་དང་མཉམ་དུ་གོ་བསྡུར་བྱེད། སློབ་གྲོགས་ཚོ་མཉམ་དུ་ལ་གོ་བསྡུར་བྱེད་བྱས་ཏེ་ཤེས་པ་དགོས་རེད། དེ་ཤེས་སོང་ན་ཨ་ནི་སློབ་ཕྲུག་གི་ཆ་ཤས་དེ་ཚད་ལྡན་ཆགས་ཀྱི་རེད། ད་ག་ནང་བཞིན་ཕ་མ་དང་དགེ་རྒན་ཚོས་ཚོགས་འདུ་འཚོགས་ཡ་དང་ཕར་ཚུར་བསམ་ཚུལ་གོ་བསྡུར་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་འདུག་བཟང་སྤྱོད་ཡར་རྒྱས་འགྲོ་ཡ་ནི་དམིགས་ཀྱིས་བཀར་ནས། སློབ་སྦྱོང་ལས་གལ་ཆེན་པོ་རེད་ལ་བཟང་སྤྱོད་དེ་ནང་ནས་དམིགས་ཀྱིས་བཀར་ནས། ཕ་མ་སོ་སོའི་ནང་ལ་ཡང་ག་འདྲས་བྱས་ནས་ཕྲུ་གུ་འཚོ་སྐྱོང་བྱེད་དགོས་ཡོད་པ། ཕ་མའི་ནང་ནས་ཡང་ཕྲུ་གུ་ལ་ཡང་ཞན་ཆ་ག་རེ་མཐོང་གི་ཡོད་པ་དེ་དགེ་རྒན་གྱིས་ཤེས་པ་བྱེད། དགེ་རྒན་གྱིས་ཕྲུ་གུའི་འཛིན་གྲྭའི་ནང་ལ་ཞན་ཆ་ག་རེ་ཡོད་པ་དེ་ཕ་མས་ཤེས་པ་བྱེད། དགེ་རྒན་དང་ཕ་མ་གཉིས་ཆ་ལ་མཉམ་རུབ་ཀྱི་ཐོག་ནས་ཕྲུ་གུའི་དཀའ་ངལ་ག་འདྲས་སེལ་ཐུབ་འགྲོ་དེ་བྱེད་ཡ་དེ་རེད། དེ་མཐའ་མ་དེ་སྤྱི་ཚོགས་ཀྱི་གནས་སྟངས་ནི་ག་རེ་ཞུ་དགོས་རེད། དེ་ང་ཚོའི་ལག་པ་ལ་ཡོད་མ་རེད་པ། སྤྱི་ཚོགས་ཟེར་ཡ་དུས་ནས་དུས་སུ་འགྱུར་བ་འགྲོ་བསྡད་ཡ་ཅིག་རེད། ཡིན་ན་ཡང་། སོ་སོའི་འབྲེལ་བ་བྱེད་ས་གི་སྤྱི་ཚོགས་དང་། སོ་སོའི་ཐག་ཉེ་ས་ལ་ཡོད་པའི་སྤྱི་ཚོགས་བཅས་དེ་ཕན་ཚུན་ལྟོས་གྲུབ་སོང་བ་ཡིན་ཙང་། རང་གཞན་གཉིས་ཀྱི་ངོས་ནས། ལྷག་པར་དུ་དགེ་རྒན་དང་ཕ་མའི་སྤྱི་ཚོགས་ངོས་ནས། གཞི་རིམ་གྱི་སྤྱི་ཚོགས་དེ་ལས་ཕྲན་བུའི་སློབ་སྦྱོང་གི་ཐོག་དོ་སྣང་ཡོད་པ་དང་བཟང་སྤྱོད་ཀྱི་ཐོག་དོ་སྣང་ཡོད་པ་བྱུང་བ་ཡིན་ན། ཨ་ནི་དེའི་ཐོག་ནས་བཟང་སྤྱོད་ཀྱི་གནས་སྟངས་དེ་ཡར་རྒྱས་འགྲོ་ཡ་དེ་རང་བཞིན་གྱིས་མགྱོགས་པ་ཡོང་ཡ་ཅིག་རེད། ཨ་ནི་སྟབས་བདེ་བ་ཡོང་ཡ་ཅིག་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། བཟང་སྤྱོད་ཟེར་དུས་སྐབས་ལ། ལུས་ངག་ཡིད་གསུམ་གྱི་སྤྱོད་པ། ཡ་རབས་ཀྱི་ཚུལ་མཐུན་པ། གཞན་ལ་འཚེ་བ་མེད་པ་ཅིག་དགོས་ཀྱི་རེད་པ། དེ་འདྲ་ཡིན་ཙང་སངས་རྒྱས་ཀྱིས་ཁྱིམ་པ་དང་རབ་བྱུང་ཐམས་ཅད་ལ་ཡང་སྤྱི་ཡོངས་ཀྱི་བཟང་སྤྱོད་ཀྱི་སྟངས་ཀྱི་སྐོར་ལ། དགེ་བ་བཅུ་ཟེར་ཡ་དེ་གསུངས་པ་རེད། དེ་ལས་ཆེ་ལོང་འདོད་ནས་ནི། ལུས་ཀྱི་སྒོ་ནས་སྤྱོད་པ་ངན་པ་ག་རེ་ག་རེ་ཡོང་སྲིད་པ་རེད། ངག་གི་སྒོ་ནས་སྤྱོད་པ་ངན་པ་ག་རེ་ག་རེ་ཡོང་སྲིད་པ་རེད། སེམས་ཀྱི་སྒོ་ནས་སྤྱོད་པ་ངན་པ་ག་རེ་ག་རེ་ཡོང་སྲིད་པ་རེད། ཨ་ནི་དེ་བྱས་དེ་གང་བྱས་བྱས་ནས་སྤང་དགོས་རེད། ད་དེ་ཚོ་བྱས་མི་ཆོག་ཡ་དེ་ལུང་པའི་ཁྲིམས་ཀྱི་ནང་ལ་ཡོད་རེད། དཔེར་ན། ལུས་ཀྱི་མི་དགེ་བ་ཟེར་ནས་མི་འདུག་ལུས་ཀྱི་བཟང་སྤྱོད་དང་འགལ་བའི་བྱ་བ་ག་འདྲས་བྱེད་པ་རེད་ཟེར་ན། སྲོག་གཅོད་པ་ལྟ་བུ་དེ་ལུས་ཀྱི་བཟང་སྤྱོད་དང་འགལ་བའི་ཉེས་པ་ཆེ་ཤོས་ཅིག་རེད་པ། སྲོག་བཅད་མི་ཆོག་ཡ་དེ་རྒྱལ་ཁབ་ཀྱི་ཁྲིམས་ཀྱི་ནང་ལ་ཡོད་རེད། མི་གཅིག་གིས་མི་གཅིག་བསད་པ་ཡིན་ན། ལམ་སང་སྐོར་ཇག་པས་བཟུང་འགྲོ་གི་རེད། ཁྲིམས་ཁང་ལ་སྐྱེལ་གི་རེད། ཁ་མཆུ་རྒྱག་གི་རེད། ཉེས་པ་བཏང་གི་རེད། མཐའ་མ་དེ་ལ་སོ་སོ་སྲོག་ཐོག་ལ་ཉེས་པ་ཡིན་ནའི་བཏང་སྲིད་པ་ཞིག་རེད། ད་མི་གཅིག་གིས་མི་བསད་པ་ཡིན་ན་ཁྲིམས་ལ་ཐུག་གི་རེད། ཉེས་པ་རག་གི་རེད། མི་ཚེ་བཙོན་ཁང་ལ་འགྲོ་སྲིད་པ་རེད། སྐེ་བཀག་བརྒྱབ་ནས་སྲོག་ཐོག་ལ་བཏང་སྲིད་པ་རེད། དེ་འདྲ་ཡིན་ཙང་མི་བསད་རྒྱུ་ཡོད་མ་རེད་བསམ་དྲན་པ་དེ། འཇིགས་པས་འགྲོ་བ་ཟེར་ཡ་དེ་རེད། ཞེད་སྣང་གི་སྒོ་ནས་མི་མི་བསད་པ་རེད་མ་གཏོགས། མི་བསད་པ་དེ་བྱ་མི་འོས་པ་ཅིག་རེད། མི་གཞན་གྱི་སྲོག་དེ་ང་རང་གི་སྲོག་དང་གཅིག་པ་རྩ་ཆེན་པོ་རེད། དེ་ཡིན་ཙང་རང་ལས་གཞན་གཙོ་ཆེ་བ་བྱེད་དགོས་རེད། ངས་མི་ཕར་བཞག་ནས་སྲོག་ཆགས་གྲོག་མ་ཡན་ཆད་ཀྱི་སྲོག་ལ་འཚེ་བ་མི་བྱེད་བསམ་པ་རབ་ཅིག་གཞན་རྒྱུ་མཚན་དུ་བྱས་ནས། གཞན་གྱི་སྲོག་རྩ་ཆེན་པོ་ཡིན་པ་དེ་ཤེས་པ་བྱས་ནས། ཨ་ནི་སྲོག་གཅོད་སྤངས་པ་ཡིན་ན། ཆོས་ཀྱི་ཆ་ནས་བཤད་པ་ཡིན་ན་དགེ་བ་ཆགས་ཀྱི་རེད། ཆོས་ཁས་མི་ལེན་མཁན་ཞིག་གི་ཆ་ནས་བཤད་པ་ཡིན་ན་བཟང་སྤྱོད་ཆགས་ཀྱི་རེད། དངོས་གནས་དྲང་གནས་ཀྱི་ཚད་ལྡན་གྱི་བཟང་སྤྱོད་དེ་རེད། དེ་ཞེད་སྣང་བྱས་ནས་མི་བྱེད་པ་མ་ཡིན་པ། ཡང་དེར་བརྟེན་ནས་ང་གཅིག་གི་ཁེ་བཟང་རག་གི་རེད་བསམ་པའི་འདོད་རྔམ་ལ་བརྟེན་ནས་བྱས་པ་མ་ཡིན་པ། གཞན་ཕན་སྒྲུབ་དགོས་ཡ་དང་གཞན་ལ་འཚེ་བ་སྤང་དགོས་ཡ་དེ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་བྱ་འོས་པ་ཅིག་ཡིན་པ་སོང་ཙང་། རང་ཉིད་མི་གཅིག་ཡིན་པའི་ཆ་ནས་བྱུང་ན་མི་གཞན་ལ་ཕན་ཐོགས་བྱེད་ཐུབ་ཡ་དང་། དེ་འདྲ་མ་བྱུང་ནས་མི་གཞན་གྱི་སྲོག་ལ་གནོད་ཕར་བཞག་ནས་གཅིག་གི་ལུས་དང་ལོངས་སྤྱོད་ལ་སོགས་པ་དང་གཉེན་དང་ཁོར་ཡུག་ལ་སོགས་པ་ཕྲ་མོ་ཙམ་ནས་གནོད་པ་མེད་པ་བྱེད་བསམ་པ་དེ། རང་ལས་གཞན་གཙོ་ཆེ་བ་བརྩི་སྟངས་དང་རང་ལས་གཞན་གཙོ་ཆེ་བ་བརྩིས་ནས་ནི་དེ་ལ་ཡང་འཚེ་བ་སྤངས་པ་ཅིག་བྱུང་བ་ཡིན་ན་ད་དངོས་གནས་རང་ནས་བཟང་སྤྱོད་ཀྱི་གནས་སྟངས་དེ་རེད། སྤྱིར་བཏང་བྱ་བ་གང་ཡང་རུང་བ་ཅིག་བྱེད་ཀྱི་ཡོད་པ་གང་ཞིག་ལ་བསམ་བློ་འཁྱེར་སྟངས་ཀྱི་ཐོག་ནས་བྱ་བ་དེ་རླབས་ཆེ་ཆུང་ཞེ་པོ་ཅིག་འགྲོ་བསྡད་ཡོད་རེད་བ། བྱས་ཙང་ད་ལྟ་སློབ་སྦྱོང་བྱེད་མཁན་རེད། དེ་ཡིན་དུས་སང་ཉིན་རྒན་ལགས་བཀའ་བཀྱོན་གནང་གི་རེད་བསམ་པའི་ཞེད་སྣང་གི་ཐོག་ནས་སློབ་སྦྱོང་བྱས་པ་ལས། ངས་སློབ་ཚན་འདི་ངེས་པར་དུ་ཤེས་དགོས་ཡོད། དེ་ཤེས་སོང་ན། རྒྱུགས་སྤྲོད་ནང་ལས་ང་རང་ཨང་ཚད་མཐོ་པོ་རག་གི་རེད། དེ་ལ་བརྟེན་ནས་མ་འོངས་པ་ལ་ཡང་སློབ་སྦྱོང་བྱས་ལས་ང་རང་ཕན་ཐོགས་ཡོང་གི་རེད། སྤྱིར་བཏང་ནས་ང་རའི་བསམ་བློ་ལ་ང་རའི་སེམས་རྒྱུད་ལ་ཡོད་པའི་མི་ཤེས་པའི་རྨོངས་པ་དེ་ཕར་བསལ་ནས་ཨ་ནི་ཤེས་བྱའི་གནས་ལ་བློ་གྲོས་རྒྱས་པ་བྱ་དགོས་རེད་བསམ་པའི་དེ་འདྲའི་ཀུན་སློང་གཅིག་གི་ཐོག་ནས་སློབ་སྦྱོང་བྱས་པ་ཡིན་ན། ཨ་ནི་དངོས་གནས་ད་བཟང་སྤྱོད་དང་མཐུན་པའི་སློབ་སྦྱོང་བྱེད་སྟངས་ཅིག་རེད་ལ། དེ་ལ་བརྟེན་ནས་སློབ་སྦྱོང་དང་བཟང་སྤྱོད་གཉིས་ཆར་ལ་གོང་འཕེལ་འགྲོ་ཡ་ཡོད་པ་ཅིག་རེད། བྱས་ཙང་ག་དུས་ཡིན་ནའི་ལྟ་ས་གཙོ་བོ་དེ་རང་གི་སེམས་ལ་ལྟ་དགོས་ཡ་ཅིག་ལུས་དང་སེམས་གཉིས་ཀྱི་ནང་ནས་སེམས་གཙོ་བོར་བྱེད་དགོས་དེ་གལ་ཆེན་པོ་རེད། དེང་རབས་ཀྱི་སྤྱི་ཚོགས་ཀྱི་ནང་ན་ལུས་ཀྱི་འཕྲོད་བསྟེན་དང་ལུས་ཀྱི་བདེ་ཐབས་རྐྱང་རྐྱང་བསམ་བློ་བཏང་བ་མ་གཏོགས། སེམས་ཀྱི་འཕྲོད་བསྟེན་དང་སེམས་ཀྱི་བདེ་ཐབས། སེམས་ཀྱི་ཡར་རྒྱས་འགྲོ་ཐབས། སེམས་ལ་ཡང་བྱམས་བརྩེའི་བསམ་པ་ཡོད་པ་དེ་ཚོ་ཡར་རྒྱས་གཏོང་ཡག་གི་ཐབས་ཤེས་བྱེད་ཡག་དེ་བསླབ་ཀྱི་ཡོད་མི་འདུག་བ། ཨ་ནི་དགེ་ཕྲུག་ཚོའི་ངོས་ནས་དོ་སྣང་ད་གཅིག་བྱས་ན་ཁག་ཡོད་མ་རེད། ཨིན་ཕོར་མེ་ཤིན་མེད་པ་ཡིན་ན། དེ་བརྡ་འཕྲིན་རབ་ཅིག་མེད་པ་ཡིན་ན་རང་སྟོབས་ཀྱིས་ཤེས་ཡག་ཁག་པོ་རེད་བ། དེ་ཡིན་ཙང་དེ་ཚོ་ཤེས་པ་བྱས་ནས་སློབ་སྦྱོང་བྱས་པ་ཡིན་ན། ཨ་ནི་སློབ་སྦྱོང་བྱས་པ་ཁོ་རང་བཟང་སྤྱོད་ཡར་རྒྱས་འགྲོ་ཡག་གི་བཟང་སྤྱོད་ཚད་ལྡན་པ་ཡོང་ཡག་གི་རྒྱུ་ཅིག་ལ་ཡང་འགྲོ་ཐུབ་ཀྱི་རེད། དེ་ཕྱིན་པ་ཡིན་ན་ཨ་ནི་བཟང་སྤྱོད་སྐོར་ལ་ང་ཚོས་སེམས་ཁྲལ་བྱེད་མ་དགོས་པའི་གནས་སྟངས་ཆགས་ཡོད་རེད། སྤྱིར་འཇིག་རྟེན་ཁྱོན་ཡོངས་ནས་ཡང་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡ་དེ་ཐུགས་གལ་ཆེན་པོ་ཞེ་པོ་ཅིག་དགོངས་པ་བཞེས་པ་ད་ཆ་ཚང་གི་མཁྱེན་གྱི་ཡོད་ཤག་རེད། རྒྱལ་བ་སྐུ་ཕྲེང་འདིས་སྐུ་ཚེ་གཅིག་གི་ཐུན་མོང་མ་ཡིན་པའི་ཐུགས་བསྐྱེད་དམ་བཅའ་གསུམ་བཞི་གང་ཡང་རུང་བ་ཅིག་བརྩིས་གནང་གི་རེད། དེ་ཐུགས་བསྐྱེད་དམ་བཅའ་གསུམ་བརྩིས་པའི་སྐབས་ལ། དང་པོ་འགྲོ་བ་མི་ཞིག་ཡིན་པའི་ཆ་ནས་ཨ་ནི་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡ། ད་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡག་གི་ཆེད་དུ་སྐྱབས་མགོན་རིན་པོ་ཆེ་ད་ལྟ་འཇིག་རྟེན་གྱི་སྐྱེ་འགྲོ་ཡོངས་ཀྱི་དམིགས་བསལ་གྱི་གལ་ཆེན་པོ་དང་ཕན་ཐོགས་ཆེན་པོ་བརྩི་ཡག་གི་བསླབ་བྱ་གཉིས་ཡོད་རེད། དང་པོ་དེ་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་སྐོར་དེ་རེད། The Universal Responsibility། གཉིས་པ་དེ་ཆོས་ལུགས་ལས་འདས་པའི་བཟང་སྤྱོད། Ethics Beyond Religion། ད་དེ་གཉིས་མཉམ་དུ་ལ་བསྡོམས་པ་ཡིན་ན། ཨ་ནི་ཤེས་ཡོན་གྱི་ལམ་སྲོལ་ཆ་ཚང་བཟང་སྤྱོད་ཡར་རྒྱས་བཏང་ཡག་གི་རྒྱུ་ལ་ཡང་འགྲོ་ཐུབ་ཡག་ཅིག་ཐུགས་རེ་གནང་གི་ཡོད་རེད། ཨ་རི་དང་ཡུ་རོབ་ལ་སོགས་པ་རྒྱལ་ཁབ་མང་པོའི་ནང་ད་ལྟ་Secular Ethics ཆོས་དང་མ་འདྲེས་པའི་བཟང་སྤྱོད་ཟེར་དེའི་སྐོར་ལ་ཡང་ཤེས་ཡོན་སློབ་སྦྱོང་གི་ལས་རིམ་ནང་ག་འདྲས་བྱས་ནས་བཅུག་ཐུབ་ཀྱི་རེད། ཨེ་མོ་རི་ཡུ་ནི་ཝར་སི་ཊི་ནང་ཆེད་མངགས་ཀྱིས་ཟུར་དུ་སྡེ་ཚན་གཅིག་བཙུགས་བྱས་དེ་ཐོག་ཕྱག་ལས་གནང་བཞིན་པ་རེད། ཁོང་ཚོས་སློབ་ཚན་འཆར་གཞི་ཆེན་པོ་གཅིག་བཟོས་ཡོད་རེད། དེ་དང་ ཚུར་ལྟ་ཡ་ཅིག་ཡོད་རེད། དེ་དང་ཕྱོགས་མཚུངས་པའི་Mind Life Institute སེམས་དང་སྲོག་གི་འཛིན་སྐྱོང་སྡེ་ཚན་གྱི་ནང་ལོགས་ལ་དེ་སྐོར་ལ་ཕྱག་ལས་གནང་དགོས་རེད། ད་ནང་བཞིན་MIT ནང་ལ་ཡོད་པའི་Dalai Lama Center for Ethics ཁོང་ཚོས་དེ་དང་མཚུངས་པའི་ཕྱག་ལས་ཤིག་གནང་དགོས་རེད། ད་རྒྱ་གར་ནང་ལ་སྐྱབས་མགོན་རིན་པོ་ཆེའི་secular ethic དེ་རྒྱ་གར་ཤེས་ཡོན་གྱི་ལམ་སྲོལ་ནང་ག་འདྲས་བྱས་ནས་བཅུག་དགོས་ཀྱི་འདུག་དེའི་འཆར་གཞི་འབྲི་ཡག་གི་དོན་དག་ལ་བགྲེས་སོང་ཅིག་ཡོད། ཀེ་པི་བག་ཤི་ཞུ་མཁན་ཅིག་ཁོང་གིས་ལོ་གཉིས་གསུམ་ཅིག་སྔོན་ནས་འགོ་བཙུགས་ཀྱི་སྐྱབས་མགོན་རིན་པོ་ཆེ་མཇལ་དུས་ཀྱི་སྐབས་ལ་ཡ། སྙན་སེང་ཞུས། དེ་ནས་བཀའ་འཁྲོལ་ཐོབ་ནས་ད་ལྟ་ཨ་ཡུ་གྱཱན་ནྱཱ་ཡ་ཟེར་གྱི་ཚོགས་པ་ཅིག་ཡོད་རེད། ཨ་ཡུ་གྱཱན་ནྱཱ་ཡ་ཚོགས་པ་དེའི་ལས་གཞི་དེ་སྒྲིག་བཞིན་པ་རེད། ང་ཚོས་རེ་བ་བྱེད་ཡ་ལ། 2017གྱི་ཕྱི་ཟླ་4པ། ད་རྒྱ་གར་གྱི་སློབ་གྲྭ་ཁག་གི་ནང་ལ་དགུན་ཁའི་གུང་སེང་རྫོགས་ནས་རྒྱུགས་སྤྲོད་ཆེན་མོ་ཚར་ནས་ད་དུས་སང་གི་སློབ་ཚན་གྱི་དུས་ཚོད་འགོ་ཚུགས་པའི་སྐབས་དེ་བ་བྱས་ནས་ཕལ་ཆེར་སློབ་གྲྭ་ཁག་11གི་ནང་ཚོད་ལྟ་བྱེད་ཐུབ་མེད་བསམ་དྲན་གྱི་ཡོད་རེད། ད་དེ་ནང་གཙོ་བོ་རབ་དེ་གོང་དུ་ཞུས་པ་ནང་བཞིན་སློབ་ཚན་ཡོངས་རྫོགས་བཟང་སྤྱོད་ཀྱི་ཆེད་དུ་འགྲོ་ཡག་གི་དམིགས་ཡུལ་ཡོད་རེད་ལ། དམིགས་ཀྱིས་བཀར་ནས་ད་ལྟ་ང་ཚོ་ཤུགས་རྒྱག་ཡག་དེ་དགེ་རྒན་ཚོས་ཟབ་སྦྱོང་། དགེ་རྒན་ཚོས་སློབ་ཕྲུག་གི་བཟང་སྤྱོད་ཡར་རྒྱས་བཏང་ཡག་གི་དོན་དག་ལ། དགེ་རྒན་རང་གིས་ཀུན་སྤྱོད་ག་འདྲ་ཞིག་འཁྱེར་དགོས་འདུག་དགོངས་པ་ག་འདྲ་བཞེས་དགོས་འདུག་སློབ་ཚན་སློབ་ཁྲིད་བྱེད་པའི་སྐབས་ལ་ཐབས་ལམ་ག་འདྲ་ཞིག་བསྟེན་དགོས་འདུག་ཨ་ནི་དེའི་ནང་ལ་ཡང་བཟང་སྤྱོད་ཀྱི་སྙིང་པོ་རུ་ག་འདྲ་ཞིག་བླུག་དགོས་འདུག་དེ་ཚོའི་ད་ལས་གཞི་ཞིབ་ཚགས་པོ་ཅིག་ད་ཕལ་ཆེར་ལོ་གཉིས་ལོ་གསུམ་མ་ཟིན་ཕྱིན་པ་རེད། མི་བཅུ་གྲངས་ཅིག་དེ་ནང་ལས་ཀ་བྱེད་དགོས་རེད། ད་རྒྱ་གར་དོ་སྣང་བྱེད་མཁན་ཞེ་དྲག་མང་པོ་འདུག་ང་ཚོ་བོད་པའི་སློབ་གྲྭ་ཁག་དང་བོད་མིའི་སྤྱི་ཚོགས་ནང་དེ་སྐོར་ཕལ་ཆེར་ད་ལྟ་ཐུགས་སྣང་གནང་མཁན་དང་ཅིག་བཀའ་འདྲི་གནང་མཁན་རེ་འདི་འདྲ་གི་བྱུང་ཡོད་པའི་བཟོ་འདྲ་ཞིག་མི་འདུག་ད་དངོས་གནས་སློབ་གྲྭ་ཁག་ལ་བཟང་སྤྱོད་ཉམས་ཆག་འགྲོ་གི་ཡོད་པ་དང་། བཟང་སྤྱོད་བསྐྱར་གསོ་བྱེད་ཡག་གི་དགོས་མཁོ་ཆེན་པོ་གཟིགས་ཀྱི་ཡོད་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོས་འཇིག་རྟེན་སྤྱི་ཡོངས་ལ་བསྩལ་བའི་ད་ཞེ་པོ་ཅིག་གི་ལེགས་སྐྱེས་ཆེན་པོ་ཅིག་རེད། འཇིག་རྟེན་ཤར་ནུབ་ཀྱི་རྒྱལ་ཁབ་མང་པོའི་ནང་ལ་ཡང་མཁས་པ་ན་གཞོན་ཁྲིམས་རྩོད་པ། ཞིང་པ། ཚོང་པ། ཆབ་སྲིད་པ། ཕྱོགས་ད་ཧ་ལམ་མེད་ན་མ་གཏོགས་ཚང་མའི་ནང་ནས་དེ་ཐོག་ལ་དོ་སྣང་ལེན་མཁན་རེ་ཞིག་ཆགས་ནས་འདུག་ཨ། དེའི་སྐོར་ལ་ཉེ་ཆར་ཕྱི་ཟླ་9པའི་ནང་དེ་ག་ཅིག་ལ་ཧྥ་རན་སི་ལ་ཡ་ཕྱག་དེབ་གསར་པ་ཞིག་བཏོན་ཡོད་རེད། New Reality ཅེས་ཟེར་ཡ་ཅིག་དེ་ནང་ལོགས་ལ་Universal Responsibility དང་Secular Ethics གཉིས་ཆར་གྱི་གནས་སྟངས་བཅས་པ་ཅིག་ཡོད་རེད། སྐུ་མདུན་ནས་སྔོན་མ་ནས་ལྗགས་རྩོམ་གནང་ཟིན་པའི་གྲངས་ལ། Beyond Religion, Ethics for All Humanity གསུང་ཡ་གི་དེ་རེད། དེ་ནས་Ethics for New Millennium ཟེར་ཡ་དེ་ཡོད་རེད། ཨ་ནི་Art of Happiness དེ་གསུམ་པོ་དེ་ད་བཟང་སྤྱོད་སྐོར་ལ་ཕྱག་དེབ་གལ་ཆེ་ཤོས་གསུམ་པོ་དེ་རེད། དེ་འཇིག་རྟེན་ཁྱོན་ཡོངས་གྲགས་ཆེན་པོ་ཞེ་དྲག་རེད། དེབ་དེ་ཀློག་མཁན་ཞེ་དྲག་མང་པོ་རེད། བོད་པའི་སྤྱི་ཚོགས་ནང་ཅི་བྱས་ན། ནུབ་ཕྱོགས་པའི་སྤྱི་ཚོགས་དང་བསྡུར་ཡིན་ན་བོད་སྤྱི་ཚོགས་ནང་དཔེ་ཀློག་མཁན་ཉུང་ཉུང་མེད་འགྲོ་བསམ་བསམ་ཞིག་དྲན་གྱི་འདུག་བྱས་ཙང་བཟང་སྤྱོད་ལ་ཐུགས་ཁུར་ཡོད་མཁན་གྱི་ཕ་མ་ཡིན་ནའི་འདྲ་འདུག་དགེ་རྒན་ཡིན་ནའི་འདྲ་འདུག་འཛིན་སྐྱོང་གི་ཕྱག་ལས་གནང་མཁན་ཡིན་ནའི་འདྲ་འདུག་སློབ་ཕྲུག་ཡིན་ནའི་འདྲ་འདུག་དེ་ཚོས་ཐག་རིང་པོ་ཅིག་ལ་ལྟ་གི་བསྡད་པ་ལས། གོང་ས་མཆོག་རང་གིས་ལྗགས་རྩོམ་གནང་བའི་ཕྱག་དེབ་དེ་ཚོ་མཇལ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ཨེ་མོ་རི་ཡུ་ནི་ཝར་སི་ཊི་དང་མན་ཌི་ལའེ་ད་ག་ནང་བཞིན་ཨ་ཡུ་ཀྱང་ཁོ་ཚོའི་ལས་རིམ་དེ་ཚོ་ཡང་ང་ཚོས་ཐུགས་སྣང་གནང་བ་ཡིན་ན། ད་ལྟ་ཡང་གོང་དུ་ཞུས་པ་ནང་བཞིན་རེད། བཟང་སྤྱོད་ཉམས་ཆག་འགྲོ་གི་འདུག་གསུང་ཡ་དེ་གཅིག་བྱས་ན་བདེན་པ་ཡིན་གྱི་རེད་བསམ་གྱི་འདུག་དེང་རབས་ཀྱི་སྤྱི་ཚོགས་ནང་བསྡད་ནས་བཟང་སྤྱོད་ཉམས་ཆག་མ་ཕྱིན་པ་ཉར་ཡ་དེ་ལས་སླ་པོ་ཅིག་མ་རེད། གལ་སྲིད་བཟང་སྤྱོད་ཉམས་ཆག་འགྲོ་གི་ཡོད་པ་དེ་བདེན་པ་ཡིན་པ་ཡིན་ན། ཕྱི་ལོགས་ནས་ངའི་བཟོ་འདྲ་དེ་འདྲའི་མཚམས་མཚམས་ལ་ཡ་སྐད་བཏང་ནས་ཆུ་ཚོད་ཁ་ཤས་སྐད་ཆ་བཤད་བཅུག་ཡ་དང་། ཡང་མིན་ན་རྒྱུན་དུ་སློབ་གྲྭའི་ནང་སྒྲིག་འཛུགས་དམ་པོ་ཞིག་བཟོས། ཨ་ནི་ཉེས་པ་དེ་ཆད་པ་བཏང་ཡ་དང་། བྱ་དགའ་དང་གཟེངས་བསྟོད་སྤྲད་ཡ་ལ་སོགས་དེ་འདྲའི་གི་ཐོག་ནས་ཐབས་ཤེས་བྱས་པ་གཉིས་ཆ་གིས་འདང་གི་མ་རེད་བསམ་འདུག་ན་འདིའི་ཐོག་ལ་གཞི་རིམ་གྱི་འགྱུར་བ་ཅིག་ཤེས་ཡོན་གྱི་ལམ་སྲོལ་ཁོ་རང་ནང་བཏང་དགོས་ཡོད་རེད། གཞི་རིམ་གྱི་འགྱུར་བ་ཤེས་ཡོན་གྱི་ལམ་སྲོལ་ཁོ་རང་ནང་བཏང་བར་བྱས་པ་ལ། དེའི་ཆེད་དུ་ངས་དང་པོ་དེ་རྒྱུད་དེ་མ་སོང་ནས་སྨིན་དགོས་མཁན་དེ་དགེ་རྒན་གྱི་སྤྱི་ཚོགས་དེ་རེད། ཨ་ནི་ཕ་མའི་སྤྱི་ཚོགས་དེ་རེད། དགེ་རྒན་གྱི་སྤྱི་ཚོགས་དང་ཕ་མའི་སྤྱི་ཚོགས་ཀྱི་གནས་ཚད་མཐོ་རུ་ཕྱིན་པ་ཡིན་ན། སློབ་ཕྲུག་གི་བཟང་སྤྱོད་ཀྱི་གནས་ཚད་དེ་རང་བཞིན་གྱིས་མཐོ་རུ་འགྲོ་གི་རེད་བསམ་གྱི་ཡོད། འོ་ད་དེ་འདྲ་བྱས་ན་འགྲིག་མེད་འགྲོ། ད་རེས་སློབ་ཕྲུག་ཚང་མ་མཇལ་བ་དགའ་པོ་བྱུང་། ད་སྔས་མ་ནས་ང་ཚོ་རྒྱ་གར་ཀླད་སྟོང་དེ་བ་ནས་ཚིག་གཅིག་ཡང་ཡང་བེད་སྤྱོད་བཏང་བ་རེད། ང་ཚོ་59ལོ་ལ་རྒྱ་གར་ལ་སྐྱབས་བཅོལ་འབྱོར་བ་རེད། སྐྱབས་བཅོལ་འབྱོར་ནས་ཟླ་བ་ཁ་ཤས་ཀྱི་ནང་ལ་སློབ་གྲྭ་ཁག་གསུམ་བཙུགས་པ་རེད། སློབ་གྲྭ་དེ་ཚོ་ནང་ན་སློབ་ཕྲུག་ལོ་20རྩ་གྲངས་བྱས་པ་དེ་འདྲས་ཡོད་རེད། དངོས་གནས་དྲང་གནས་སློབ་ལོ་ཚང་བ་དེ་འདྲའི་དཀོན་པོ་རེད། འོ་དེ་དུས་ནས་ང་ཚོ་ནམ་རྒྱུན་བཤད་ཡ་ལ་ཡ། ད་ཁྱེད་རང་ཚོ་ན་གཞོན་དེ་བྱས་དེ་མ་འོངས་བོད་ཀྱི་སོན་རྩ་ཡིན་ད་ལབ་གི་ཡོད་རེད། ད་མ་འོངས་བོད་ཀྱི་སོན་རྩ་ཡིན་ད་ལབ་ཡ་གི་ཚིག་དེ་ད་ལྟ་ཡང་མུ་མཐུད་ནས་བེད་སྤྱོད་བཏང་ནས་འགྲོ་གི་འདུག་ཨང་། བྱས་ཙང་མ་འོངས་བོད་ཀྱི་སོན་རྩ་ཡིན་ཟེར་ལབ་དུས་སྐབས་ལ་དགེ་ཕྲུག་ཚོའི་དགོན་པའི་ནང་ལ་ཚོར་བ་ར་བ་ག་འདྲས་བྱུང་གི་ཡོད་འགྲོ། ལབ་མཁན་དེ་ཚོའི་བསམ་བློ་ནང་ལ་ཚོར་བ་ར་བ་ག་འདྲས་བྱུང་གི་ཡོད་འགྲོ། བོད་དེ་ག་འདྲས་ཅིག་ལབ་དགོས་རེད། མ་འོངས་བོད་ཀྱི་འཆར་སྣང་ག་འདྲས་ཅིག་ཡོད་རེད། ཨ་ནི་ཁྱེད་རང་ཚོ་བཅས་དེ་མ་འོངས་བོད་ཀྱི་སོན་རྩ་ག་འདྲས་སེ་བྱས་ནས་ཆགས་ཀྱི་རེད། ས་བོན་རུལ་འཇོག་ཆགས་ཀྱི་རེད་པས། ས་བོན་གྲུང་པོ་ཞིག་ཆགས་ཀྱི་རེད་པས། ཡང་མིན་ན་མེ་ས་ནང་གི་བཟོས་བཞག་པའི་ནང་བཟོ་ར་བ་genetically modified seed ཆགས་ཀྱི་རེད་པས། ད་genetically modified seed ཆགས་ཡག་གི་ཉེན་ཁ་ཆགས་ཡག་རེད། ད་ཁྱེད་རང་ཚོ་ཚིག་དེ་ཤེས་ཀྱི་ཡོད་འགྲོ། ད་རེས་སང་ཉིན་སོན་ལ་ཡ་བཟོ་བཅོས་བཏང་ནས་སོན་གྱི་གཅིག་གི་ཇིན་དེ་ལ་ཡ་ཕར་ཚུར་སྤྲད་སྤྲད་བཏང་ནས་ནི། རིགས་ཆད་ཀྱི་སོན་མང་པོ་བཟོས་ཡོད་རེད། རིགས་ཆད་ཀྱི་སོན་ཟེར་དུས་ག་ལ། སོན་དེ་མར་བཏབ་པ་ཡིན་ན་ཐེངས་གཅིག་སྟོན་ཐོག་རག་པ་མ་གཏོགས། ཨ་ནི་དེ་ནས་རག་པའི་སྟོན་ཐོག་དེ་ཡང་བསྐྱར་སོན་ལ་བེད་སྤྱོད་བཏང་མི་རུང་བ་ཅིག་ ཨ་ནི་སྔས་མ་ཡིན་ན་སྟོན་ཐོག་ཟླ་བ་6་ལ་སྨིན་གྱི་ཡོད་ན། ད་ལྟ་ཟླ་བ་4་ལ་སྨིན་ཐུབ་ཡ། སྔས་མ་སྟོན་ཐོག་དེ་ཚོ་ཕིཊ་4་ཙམ་གྱི་ཟུག་ཚད་ཡོད་པ་ཡིན་ན། ད་ཕིཊ་1་ཕྱེད་ཀ་ཙམ་མ་གཏོགས་ཟུག་ཚད་མེད་པ་དེ་འདྲའི་འོ་འདུག་ཟེར་ནས། ད་བོད་སྐད་ལ་འདི་ལབ་ཁག་པོ་རེད་ཟེར་འདུག་བ། Genetically modified ཟེར་དུས་གང་ལྟར་རིགས་འདྲེས་པའི་སོན། སྔ་མ་ང་ཚོ་བོད་ལ་ཡིན་ན་ཁ་ཚ་ར་ཟེར་ལབ་པ་རེད། ཁ་ཚ་ར་ཟེར་ཡ་དེ་རྒྱ་གར་སྐད་ཀྱི་ཁ་ཆར་ཟེར་ཡ་གི་སྒྲ་ཟུར་ཆགས་པ་ཞིག་རེད། ཁ་ཆར་ཞེས་པ་དེ་རིགས་འདྲེས་པའི་དོན་དག་རེད། རྟ་དང་བོང་གུ་འདྲེས་པའི་རིགས་དེ་ལ་ཡ་དྲེའུ་ཟེར་ཡ་དེ་ཐོན་གྱི་ཡོད་རེད་པ། རྟ་བོང་གི་རིགས་འདྲེས་པ་དེ་ལ་ཁ་ཆར་ཟེར། དེ་ལ་ཡ་ང་ཚོ་བོད་པའི་བལ་པོ་དང་བོད་ཀྱི་རིགས་འདྲེས་པ་དེ་ལ་ཡ་ཁ་ཆར་ཟེར། དེ་ནས་དེ་ཟུར་ཆགས་ནས་ཁ་ཚ་ར་ཟེར་ལབ་རེད། བྱས་ཙང་ར་མ་ལུག་ཟེར་ཡ་བཟོས་པ་རེད། ར་མ་ལུག་ཟེར་ག་ལ་ར་ཡང་མ་ཡིན་པ་ལུག་ཡང་མ་ཡིན་པ། དེ་ལྟ་བུ་དེ་ལ་ཡ། Genetically modified seeds ཟེར་འདིར་ཟ་ནི་multinational company ཚོས་ཚོང་བསྡད་ཡ་གི་སིཌ་སོན་རྩ་མང་པོ་དེ་འདྲས་བྱུང་བ་རེད། བྱས་ཙང་ང་ཚོའི་རེ་བ་རྒྱག་ཡ་འདི་ཡ། ང་ཚོས་ཁྱེད་རང་འདི་འདྲས་བྱེད་དགོས་ཀྱི་རེད་ཟེར་ནས་བཀའ་བཏང་ཡ་ཡོད་མ་རེད། དེ་འདྲས་བྱས་ན་ཡག་པོ་ཡོད་རེད་ཟེར་ནས་བསམ་འཆར་བཏང་པ་ཡིན་ནའི། དེ་ཙམ་གྱི་ནུས་པ་ཐོན་གྲབས་ཡོད་མེད་ཧ་གོ་ཡ་ཁག་པོ་རེད། ཡིན་ན་ཡང་མི་རབས་རྒན་པ་ཚོའི་བསམ་བློ་ནང་ལ་རེ་བ་ག་འདྲས་ཅིག་ཡོད་རེད། དེ་ཁྱེད་རང་ཚོས་མཁྱེན་པ་ཡིན་ན་ཡག་པོ་རེད་བསམ་འདུག་ང་ཚོའི་བསམ་བློ་ནང་ལ་རེ་བ་ཡོད་ཡ་དེ། ཁྱེད་རང་ཚོ་མ་འོངས་པའི་བོད་ཞི་བདེའི་ལྟེ་གནས་ལ་གནས་ཐུབ་ཡག་གི་བོད་ཅིག་གི་འཆར་སྣང་བྱས་ནས་དེ་ལྟ་བུའི། དཔེར་ན་སྐྱབས་མགོན་རིན་པོ་ཆེའི་ཞི་བའི་དོན་ཚན་ལྔ་གི་ནང་ལ་མཐོ་སྒང་བོད་དེ་འཚེ་མེད་ཞི་བའི་ལྟེ་གནས་ལ་འགྱུར་དགོས་རེད་གསུངས་པ་ནང་བཞིན་དེ་འདྲས་ཀྱི་འཚེ་མེད་ཞི་བའི་ལྟེ་གནས་ཀྱི་བོད་ཅིག་གི་ཨ་ནི་རིགས་མ་འདྲེས་པའི་སོན་རྩ་ཅིག་དངོས་གནས་དྲང་གནས་ས་བོན་གྲུང་པོ་ཅིག་དང་རིགས་འདྲེས་པ་དང་རིགས་ཆད་པ་མ་ཡིན་པའི་སོན་གྲུང་པོ་ཅིག་ཡོང་ཡག་གི་རེ་བ་རྒྱག་དགོས་པ་རེད། ད་རེ་བ་དེ་འགྲུབ་པ་བཟོས་གནང་གི་རེད། རེ་བ་དེ་སྟོང་ཟད་ལ་བཏང་གི་རེད། དེ་ཁྱེད་རང་ཚོས་ཐག་བཅད་གནང་ཡ་རེད། ཁྱེད་རང་ཚོ་ལ་རང་དབང་ཆ་ཚང་ཡོད་རེད། འགྲུབ་པ་ཅིག་བཟོ་གནང་གི་ཡིན་ན་ཡང་གོ་སྐབས་ཡོད་རེད། གོ་སྐབས་ལ་ཁ་བཞག་ཡ་ཡོད་མ་རེད། ད་ང་ཚོ་འདི་འདྲ་ཞིག་མཐུན་རྐྱེན་འཛོམས་པ་ཡིན་ན་ནི་ཡོང་ས་ཡོད་དེ། འདི་མཐུན་རྐྱེན་མི་འདུག་ཕ་གི་མཐུན་རྐྱེན་མི་འདུག་ཟེར་ནས་ཁ་བཞག་ཐབས་ཅི་ཡོད་མ་རེད། བྱས་ཙང་ཁྱེད་རང་ཚོ་ལ་རང་དབང་ཆ་ཚང་ཡོད་རེད་ཟེར་ཞུ་ཡག་གི་དོན་དག་དེ་ག་རེ་རེད་ཟེར་ན། མ་འོངས་བོད་ཀྱི་སོན་རྩ་ཡག་པོ་ཞིག་གནང་གི་ཡིན་ནའི་གནང་ཐུབ་ཡག་གི་མཐུན་རྐྱེན་ཆ་ཚང་ཁྱེད་རང་ཚོ་ལ་རག་བསྡད་ཡོད་རེད། ད་ཁ་བཞག་ས་ཅི་ཡོད་མ་རེད། འདི་འདྲས་ཅིག་མེད་པའི་དབང་གིས་ང་བྱུང་མ་སོང་ཟེར་ལབ་ཡ་ཡོད་མ་རེད། མ་གནང་པ་ཡིན་ན་མ་གནང་པ་རང་རེད། ད་དེ་ཁྱེད་རང་ཚོའི་རང་དབང་རེད། ང་ཚོ་གཅིག་གིས་གཅིག་ལ་ཡ་བཙན་དབང་བཏང་ནས་འདི་འདྲས་བྱེད་དགོས་རེད་ཟེར་ལབ་ཡ་གང་ཡང་མེད་རེད། བྱས་ཙང་དེ་ཁྱེད་རང་ཚོའི་དགོངས་པ་བཞེས་ནས། ད་ད་ལྟ་ངས་སྐད་ཆ་མང་པོ་བཤད་པ་དེ་ཡིས་གདོང་རབ་བརྒྱབ་པ་ཡིན་ན། ཤེས་ཡོན་དང་བཟང་སྤྱོད་གཉིས་པོ་དེ་ཁ་བྲལ་ལ་མ་གཏོང་ཟེར་ནས། ཁ་བྲལ་བཏང་ཡ་ཡོད་མ་རེད་ཟེར་ནས། ཤེས་ཡོན་ཚད་དང་ལྡན་པ་བྱུང་པ་ཡིན་ན་བཟང་སྤྱོད་དེའི་ཞོར་ལ་ཡོང་དགོས་རེད། དེ་ཡི་གནས་བབ་རབ་གཅིག་རེད། དེ་འདྲ་བའི་གནས་བབ་དེ་ལག་ཏུ་སོན་པར་བྱེད་པ་ལ་ཡ། དགེ་རྒན་ཕ་མ་སློབ་ཕྲུག་སྤྱི་ཚོགས་དེའི་ཡན་ལག་བཞི་པོ་དེ་ཕན་ཚུན་མཉམ་རུབ་བྱེད་དགོས་ཡ། ད་ཡན་ལག་བཞི་པོ་སོ་སོའི་འོས་ཆོས་རབ་ཚང་བྱེད་དགོས་ཡ་དེ་དོན་དག་གཉིས་པ་དེ་རེད། འདུག་ཞུས་པ་ཡིན། མཐའ་མ་དེ་ལ་ཡ་དེ་ཚོ་ཚང་པ་ཡིན་ན་རེ་བ་ག་རེ་ཡོད་རེད་ཟེར་ན། ཁྱེད་རང་ཚོ་ན་གཞོན་ད་ལྟ་གཞི་རིམ་སློབ་གྲྭའི་ནང་གསན་སྦྱོང་གནང་མཁན་བྱས་ཏེ། མ་འོངས་པའི་བོད་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་སྣང་ནང་ལ་ཡོད་པའི་མ་འོངས་པའི་བོད་དེ་སོན་རྩ་གཙང་མ་ཞིག་ཆགས་ཡག་གི་རེ་བ་ང་ཚོ་མི་རབས་རྒན་པ་ཚོས་བྱེད་ཀྱི་ཡོད་རེད། དེ་རེ་བ་དེ་འགྲུབ་པ་གནང་དང་མ་གནང་ཁྱེད་རང་ཚོས་ཐུགས་ཐག་བཅད་ཡ་རེད། གནང་པ་ཡིན་ན་དེ་མཐུན་རྐྱེན་ཚང་དགོས་པ་རེད། དེ་ཞུ་ཡག་འདོད་པ་བྱུང་སོང་། ཐུགས་རྗེ་ཆེ།